ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དུས་ཚོད་འདྲ་བོ་ཅིག་ཏོག་ཙམ་སྟོང་པ་འདྲ་བོ་ཅིག་བྱུང་སོང་། ཨ་ནི། ཡ་ད། ད་བཤད་ཡིན་ད་ང་ཚོ་སྐད་ཆ་རོ་སྤྱི་བཏང་གི། ཨོཾ་མ་ཎི་པདྨེ་ཧཱུྃ། ང་ཚུར་ཡོང་གི་ཡིན་ཟེར་བྱས་ད་ཅི་ནས་ཞུས་ཡིན། འདི་པར་དེ་ཏོག་ཙམ་ལེཊ་ཆགས་སོང་། ད་སྤྱི་བཏང་གི་གཟའ་ཟླ་བ་ཡིན་དུས་ཙམ་པ་ལ་ལས་ཀ་མང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་དང་མཉམ་དུ། ཡ་ད་ང་ཚོ་ཅིག་སྐད་བཤད་པ་ར་ཅིག་ཡིན་ན་སྐད་ཆ་ཁ་ཐུག་ཁོ་ར་རེད། དོན་དག་རྡོག་རྡོག་ད་རིང་གི་བརྗོད་གཞི། ཨ་ནི། ཨོ་སང་ཉིན་གཅིག་བྱེད་ཀྱི་ཡོད་ཟེར། ང་ད་ལྟ་དེ་མེ་སེ་ཇི་གཅིག་སླེབས་ཟེར་བ། སྒང་ནས་མེ་སེ་ཇི་མང་པོ་ཞིག་མར་སླེབས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་གི་གནས་སྟངས་རེད། ད་ང་ཚོ། Star matter to you. One question, sir. Did those star matter to you? ཟེར་བ། ཨོ་ད་སི་ཊར་བཏང་ཡས་དེ་ལབ་ཡོད། སི་ཊར་བཏང་ཡས་དེ་སྤྱི་བཏང་གི་ངེད་ཀྱི་སི་ཊར་བཏང་ཡས་དེ་དྲིན་ལན་གྱི་ཨ་ནི་པྲོ་ཇེཀ་ལ་ནི་ངེད་ཀྱི་ད་ལྟ་ལས་འགུལ་འདྲ་བོ་ཅིག་བྱེད་བསྡད་རོ། འོན་འདི་འགྲོ་ཡ་ལ་ཨ་ནི་དཔལ་འབྱོར་གྱི་ད་ང་ཚོ་རྒན་གོག་དེ་འདྲ་གནས་སྐོར་ཁྲིད་ཡ་འདྲ་བོ་དང་དེ་འདྲ་བྱེད་དགོས་རོ། འདི་ཡིན་དུས་ཙམ་པ་ལ་འདི་གི་ཆེད་ནས་ངས་ད་སྐད་ཆ་བཤད་པའི་ཞོར་ལ་ཡང་མི་མང་མཉམ་དུ་བྱས་ནས་མཉམ་ཞུགས་བྱས་ནས་རོ། ང་ཚོ་བཟང་པོའི་གི་ལས་ཀ་བྱེད་དུས་ཙམ་པ་ལ་ཚང་མ་ལ་ཆུ་ཐིགས་རྒྱབ་ས་གི་ས་ཆ་ཅིག་དགོས་རོ། མཆོད་མེ་དུ་མ་སོང་ན་ཆུ་ཐིགས་རྒྱབ་ས་གི་ས་ཆ་ཅིག་དགོས་རོ། འོན་ཏེ་བྱས་ན་ངས་སི་ཊར་དེ་བསགས་བསྡད་ཡ་དེ་ད་ལྟ་ངས་ཨེ་འདྲས་བྱས་ནས་སི་ཊར་དེ་བསགས་བསྡད་དགོས་རོ། དེ་སི་ཊར་དེ་བསགས་པ་ར་བྱས་ན་ཨེ་འདྲས་འདྲ་བོ་ཆགས་པ་ར་བྱས་ན་ཡང་རྗེས་མ་གནས་སྐོར་དང་དེ་འདྲ་ཁྲིད་ཡ་བྱས་ང་རང་གི་ལས་འགུལ་དེ་འགོ་བཙུགས་དུས་ཙམ་པ་ལ་ཨ་ནི་ལས་འགུལ་ཅིག་འགོ་བཙུགས་དགོས་བསམ་བསྡད་ཡོད་རོ། དེ་ཡིན་དུས་ཙམ་པ་ལ་ཡང་དེ་ལོ་ཁ་ཤས་ཅིག་རིང་ག་ལ་ད་ཆེར་རོ། ཡ་རྒན་གོག་གནས་སྐོར་ཁྲིད་ཡ་ནམ་རྒྱུན་ཡིན་ན་རྒན་གོག་40་50་གནས་སྐོར་ཁྲིད་འགྲོ་གི་རོ། འོན་ཏེ་བྱས་ཨ་ནི་འདི་པར་ནད་ཡམས་བྱས་མང་པོ་ཅིག་བྱས་ནས་ཨ་ནི་འདི་གནས་སྐོར་ཁྲིད་ཡ་འདི་ཁྲིད་ཐུབ་མ་སོང་། ཡིན་ནའི་ད་འདི་འདིའི་སྒང་ལ་ལས་འགུལ་ཨ་ནི་ཡང་མགྱོགས་པོ་མགྱོགས་པོ་ཅིག་འགོ་བཙུགས་དགོས་བསམ་བསྡད་ཡོད་རོ། འདི་ནང་བཞིན་གྱི་འདི་སི་ཊར་དེ་བསགས་བསྡད་ཡ་དེ་ཟུར་ལ་སྐད་ཆ་བཤད་པའི་ཞོར་ལ་ཡང་ང་ཚོ་སྤྱི་པ་དང་འབྲེལ་བའི་ཐོག་ནས་རོ། འདི་ཡིན་དུས་ཙམ་པ་སི་ཊར་དེ་བསགས་དགོས་རེད། ང་པར་སོ་ནལ་ང་རང་སྒེར་ལ་ངེད་ཀྱི་སི་ཊར་དེ་བེད་སྤྱོད་བྱེད་ཀྱི་མེད་ཟེར་བྱས་སྤྱི་བཏང་གི་འོན་ཏེ་ཞུ་གི་ཡོད་རོ། ཨ་ནི། འདི་གཅིག་བྱས། ད་ད་ལྟ་འདི་སི་ཊར་འདི་དྲི་བ་བཏང་རོགས། འོན་ཏེ་ཕྱིན་ལན་རྒྱག་ཡིན། གནད་དོན་འདི་མེད། གནད་དོན་ག་རེ་ཡིན་ཟེར་བྱས་ཞུ་བ་ར་ཅིག་ཡིན་ན། ད་ཉེ་བའི་ཆར་ལ་ང་ཚོ་ཆབ་སྲིད་ཀྱི་སྟེང་ལ་རོ། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས། ཨ་ནི་སྒྲིག་འཛུགས་ཀྱི་ད་མང་གཙོ་ཀ་བ་གསུམ་ལབ་དགོས་རོ། འདིའི་ནང་ནས་ཨ་ནི་གལ་ཆེ་ཤོས་ད་སྤྱི་འཐུས་ལྷན་ཚོགས་ལབ་དགོས་རོ། སྤྱི་འཐུས་དང་ཨ་ནི་མང་གཙོ་ཀ་བ་གཉིས་ཀྱི་ད་མི་སྣ་ལབ་ན་འགྲིག་གི་འདུག་ད། ཨ་ནི་བཀའ་ཤག་ཨ་ནི་འདིའི་ནང་ནས་འཛམ་བུ་གླིང་གི་འདིའི་སྟེང་ལ་ཨ་ནི་ཅིག་དམངས་གཙོ་ཡང་དག་པའི་གི་ད་ལུང་པ་སྟོབས་ཆེ་ཤོས་ལབ་དགོས་རོ། ཨ་རི། ཨ་ནི་དེ་ནང་བཞིན་གྱི་ང་ཚོ་བོད་པ་ལ་ད་བོད་པའི་གི་གནད་དོན་སྒང་ལ་ད་ཆབ་སྲིད་སྒང་ལ་ད་རྒྱབ་སྐྱོར་ཆེ་ཤོས་བྱེད་མཁན་ཅིག་གི་ཨ་ནི་རྒྱལ་ཁབ་འདི་ཨ་རི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་མཛད་གཙོ་གལ་ཆེན་པོ་ཚང་མ་ཨ་རི་ལ་ཕེབས། དེ་ནང་བཞིན་གྱི་ཨ་ནི་ཅིག་ས་ཆ་ད་འདིའི་ནང་ནས་ད་དུས་ཚོད་ཡག་ག་ཅིག་ག་ལ་བཀའ་ཤག་གི་ཨ་ནི་སྐུ་ཚབ་དང་ཨ་ནི་སྤྱི་འཐུས་ཀྱི་ཨ་ནི་ཚོགས་གཙོ་ཚོགས་གཞོན་གཙོས་པའི་ཨ་ནི་སྤྱི་འཐུས་མང་པོ་ཅིག་ཨ་རི་ལ་ཕེབས་རེད་བ། དེ་ཡིན་དུས་ཙམ་པ་ད་འདི་ད་རིང་འདི་ཕེབས་རྒྱུ་དེ་དངོས་གནས་ཁོ་རང་ཧང་སང་ཡ་ཅིག་དང་ཡག་པོ་ཅིག་བྱས། ཨ་ནི་བོད་པའི་གི་ད་ང་ཚོ་ཆབ་སྲིད་སྒང་ལ་ཨ་ནི་རྣམ་པ་ཡག་པོ་ཞེ་པོ་ཅིག་དང་བཟང་པོའི་གི་ཕྱོགས་ཞེ་པོ་ཡག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དང་པོ་དེ། ཨ་ནི་ཡིན་ནའི་ཡང་ཨ་ནི་སྐྱོན་འདི་ང་རང་ཚོ་གི་མ་བཏོན་པ་ར་ཅིག་ཡིན་ན། ཨ་ནི་སྐྱོན་འདི་ང་ཚོས་ཡག་པོ་རེད་ཡག་པོ་རེད་ལབ་ནས་བཞག་པ་ར་ཅིག་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདིའི་ནང་ནས་བཟང་པོའི་གི་ཕྱོགས་ལ་ད་དངོས་གནས་ཁོ་རང་ད་རིང་དེ་སྤྱི་འཐུས་དེ་འདྲའི་མང་པོ་ཅིག་ཕེབས་ཐུབ་པ་དང་། ཨ་ནི་འདིའི་ནང་ནས་མཛད་སྒོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་མཛད་སྒོ་དེ་འདྲའི་སྲུང་བརྩི་བྱེད་ཐུབ་པ་དང་། ཨ་ནི་འདིའི་ནང་ནས་མང་གཙོ་ཀ་བ་གསུམ་ནང་ནས་ཀ་བ་གཉིས་ཀྱི་ད་མཛད་གཙོ་རྣམ་པ་དབུ་ཁྲིད་རྣམ་པ་ཚང་མ་ཕེབས་ནས་རོ། ཨ་ནི་དངོས་གནས་ཁོ་རང་ཅིག་ད་རིང་ང་ཚོ་ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་དཔེ་བཟང་པོའི་གི་ད་ཅི་ཞུས་པ་ནང་བཞིན་རེད། བཟང་ཕྱོགས་ཞེ་པོ་ཅིག་དང་། ཨ་ནི་ང་ཚོ་རྣམ་པ་གསར་བ་ཅིག་དང་རེ་བ་གསར་བ་འདྲ་བོ་ཅིག་ཨ་ནི་ངོས་འཛིན་བྱེད་ཆོག་རེད་རོ། ཡིན་ན་ཡང་འདིའི་ནང་ནས་ ཨ་ནི་ཅིག་ད་སྐྱོན་འདི་སྟོན་ཡ་དེ་གལ་ཆེན་པོ་རེད་བ། རེད་བ། སྐྱོན་ལ་མཛུབ་གུ་བཙུགས་ན་ཨ་ནི་འདི་ཡོན་ཏན་དངོས་གནས་འདི་ནས་རག་གི་རེད་བ། ད་རེད་བ་ཡ། འདི་ཡིན་དུས་ཙམ་པ་ལ་ད་ངེད་ཀྱི་འདི་ནི་མ་མི་གི་བསམ་སྲིད་ཀྱི་རེད། ག་རེ་ཡིན་ན་བསམ་སྲིད་ཀྱི་རེད། ད་ད་ཅི་ངས་ཞུ་ད་ཅི་འདི་སྔོན་ལ་ཅིག་ཞུ་ཡིན། འདི་ནང་བཞིན་མི་གི་ག་རེ་ཡིན་ན་བསམ་སྲིད་ཀྱི་རེད་བ། ཅིག་སྤྱི་ཚོགས་དཀྲུག་མཁན་རེད་ལབ་སྲིད་ཀྱི་རེད། ག་རེ་ཡིན་ན་ལབ་སྲིད་ཀྱི་རེད། ཡིན་ན་ཡང་འདི་ང་ཁྱད་པར་ཅི་ཡང་མི་འདུག་ཁྱེད་རང་ཚོ་ག་རེ་ལེ་བལ་དང་མ་སོང་ན་ག་རེ་སྦྱར་སྙིང་བྲོ་ན་སྦྱར་རོགས་བྱེད་རོ། འདི་ཁྱེད་རང་ཚོ་ལ་ཐོབ་ཐང་ཡོད་རེད། སྨྲ་བརྗོད་རང་དབང་ཡོད་རེད། ཁྱེད་རང་ཚོ་བཤད་རོགས་བྱེད་རོ། བསྟན་འཛིན་ཡེ་ཤེས་སྤྱི་ཚོགས་དཀྲུག་མཁན་རེད་ལབ་ན་ཡང་འགྲིག་གི་འདུག་བསྟན་འཛིན་ཡེ་ཤེས་ཀྱིས་དངོས་གནས་གོ་རྟོགས་སྤེལ་གྱི་འདུག་ལབ་ན་ཡང་འགྲིག་གི་འདུག་རོ། ཨ་ནི་དངོས་གནས་ད་ངེད་ཀྱིས་ག་རེ་ད་ལྟ་སྟངས་འདི་ག་འདྲ་ལྟ་གི་ཡོད་རེད་ལབ་ན། ངེད་ཀྱིས་བཟང་ཕྱོགས་ངོ་ཕྱོགས་ནས་ལྟ་གི་ཡོད་རེད། ད་ག་ཅི་ཡིན་ལབ་ད། དངོས་གནས་ཁོ་རང་མི་མང་པོ་ཅིག་གིས་ཁྱེད་རང་གིས་དེ་འདྲ་བཤད་ནས་དངོས་གནས་སྤྱི་ཚོགས་ལ་ཕན་གྱི་འདུག་ད། ཁྱེད་རང་གིས་དེ་འདྲ་བཤད་ནས་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་གོ་རྟོགས་སླེབས་ཀྱི་འདུག་ད། ཕྱོགས་གཉིས་ཆ་གི་སྐད་ཆ་གོ་གི་འདུག་ད། རེད་བ། དེ་འདྲའི་ལབ་མཁན་ཡང་མང་པོ་སླེབས་ཀྱི་འདུག་ད་ངེད་ཀྱིས་ག་དུས་ཡིན་ན་མི་ཁོ་རང་པོ་ཟི་ཊིབ་རེད། རེད་བ། པོ་ཟི་ཊིབ་ལབ་ཀྱི་རེད་བ། མི་ཁོ་རང་པོ་ཟི་ཊིབ་ཡིན་དུས་ཙམ་པ་ལ་པོ་ཟི་ཊིབ་ཀྱི་ཨེ་ནར་ཇི་ག་བ་འདུག་འོ་འདི་ལ་དེད་ནས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་ག་རེ་བཤད་ན་བཤད་ཡ། ཡིན་ནའི་ངེད་ཀྱིས་ད་རིང་འདི་ལ་ནོར་འཁྲུལ་སྟོན་ཡ་དེ་100%་ནས་100་ནོར་འཁྲུལ་སྟོན་གྱི་རེད། དགའ་ན་འདྲ་མ་དགའ་ན་འདྲ་རོ། ཡིན་ནའི་ནོར་འཁྲུལ་སྟོན་ཡ་དེ་ཡང་ངེད་ཀྱིས་ད་ཅིག་ཕྱོགས་རིས་བྱེད་བཞག་རྒྱུ་འདྲ་བོ་ད་དེ་འདྲ་རྩ་བ་ཉིད་ནས་མེད་རོ། ནོར་འཁྲུལ་ཡོད་པ་དེ་ནོར་འཁྲུལ་སྟོན་དགོས་རེད་ད་རོ། ཨ་ནི་སྤྱི་བཏང་གི་ད་དང་པོ་དེ་ལ་རོ། འོ་འདི་བྱས་སྤེན་པ་ཚེ་རིང་གིས་ཁ་སང་འཚང་ཁ་རྒྱབ་རྒྱུ་དེ། རོ། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་། ད་འཚང་ཁ་ཞེ་པོ་རྒྱག་གི་འདུག་དེ་འདྲའི་འཚང་ཁ་རྒྱག་དགོས་ཡ་གི་གནས་སྟངས་དེ་འདྲའི་ག་རེ་ཆགས་ཡིན་ན་ལབ་ཡ་ཅིག་ཡང་ང་ཚོ་གི་རྒྱབ་ལོགས་ལ་བསམ་བློ་ཅིག་བཏང་སྟངས་ཅིག་ཡོད་རེད་བ། དེ་འདྲའི་པར་ག་ལ་ཐོན་ཡ་དགའ་བོ་ཆགས་ཡ་དེ་གཏིང་ཁ་བཀྱག་དགོས་ཡ་དེ་འདྲའི་གི་གནས་སྟངས་ག་རེ་ཆགས་ཡིན་ན་ལབ་ཡ་ཅིག་འདི་ངེད་ཀྱི་འདུ་ཚོད་ཀྱི་འདི། འོ་འདི་གི་ངོ་ཕྱོགས་དེ་མི་མང་གིས་ད་ག་ལབ་དགོས་རེད། མགོ་ཚོས་ཀྱི་ཡོད་མ་རེད་རོ་ཡ། འདི་གི་གནད་དོན་འདི་ག་འདྲ་རེད་དོ་ལབ་ཡ་དེ་འདི་ངེད་ཀྱི་གོ་རྟོགས་སྤེལ་ཡ་དེ་གོ་རྟོགས་སྤེལ་ལབ་ཡ་དེ་འདི་འདྲ་སྤེལ་དགོས་རེད་ད་རོ། ཨ་ནི་སྤེན་པ་ཚེ་རིང་གོམ་པ་འདི་འདྲ་ཅིག་རྒྱག་གི་ཡོད་ན་རོ། ང་ཚོས་ད་ལྟའི་བདམས་ཐོན་སྲིད་སྐྱོང་གི་གོམ་པ་འདི་འདྲ་ཅིག་རྒྱག་གི་ཡོད་ན་ཨ་ནི་འདི་གོམ་པ་འདི་ག་འདྲ་རྒྱག་གི་འདུག་འདི་ལ་རྒྱུ་མཚན་ག་རེ་ལབ་ཀྱི་འདུག་ཨ་ནི་སྐད་ཆ་འདི་འདྲ་ཅིག་བཤད་ན་སྐད་ཆ་འདི་གི་རྒྱུ་མཚན་ག་རེ་ལབ་དགོས་རེད། སྐད་ཆ་འདི་གི་རྒྱབ་རྟེན་ག་རེ་ཡོད་རེད། འདིའི་རྒྱབ་ལོགས་ལ་སུ་ཡོད་རེད། འདི་འདྲའི་སྐད་ཆ་བཤད་དགོས་ཡ་དེ་ཁོ་གནད་འགག་ག་བ་ལ་ཐུག་དགོས་རེད། འདི་འདྲའི་གི་རིགས་དེ་ཚོ་གོ་རྟོགས་སྤེལ་ཡ་དེ་ཨ་ནི་ངེད་ཀྱིས་ཐབས་ཤེས་བྱེད་ཀྱི་ཡོད་རོ་ཡ། འོ་འདི་གཅིག་རེད། གཙོ་ཨ་ནི་སྤྱི་བཏང་དང་པོ་དེ་ལ་ཁ་སང་ཕ་གི་ལ་གཟེངས་རྟགས་སྤྲད་པའི་གི་རོ། ཕྱག་རྟགས་སྤྲད་དུས་ཙམ་པ་ལ་ཨ་ནི་འཚང་ཁ་རྒྱག་ཡ་དེ་གཅིག་སྐོར་འོ་འདི་སྐོར་གཅིག་བྱས། གཉིས་པ་དེ་ལ་ཁ་སང་ནིའུ་ཡོག་ལ་ཨ་ནི་སྤྱི་འཐུས་ཚོགས་གཞོན་དང་ད་སྤྱི་འཐུས་མང་པོ་ཅིག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བྱས། ཨ་ནི་འདི་ནང་བཞིན་སྤྱི་འཐུས་མང་པོ་ཅིག་ཕེབས་ཡོད་དུས་ཙམ་པ་ལ་འདིའི་སྐབས་ལ་བཀའ་མོལ་གནང་སྟངས། ཚོགས་གཞོན་གྱི་བཀའ་མོལ་གནང་སྟངས་རོ། ཨ་ནི་སྤྱི་ཚོགས་ཀྱི་སྡིངས་ཆ་ག་འདྲ་བེད་སྤྱོད་བྱེད་ཀྱི་ཡོད་མེད། སོ་སོ་གཙང་མ་ག་འདྲ་བཟོ་གི་ཡོད་མེད། འོ་འདི་སྤྱི་བཏང་གི་འགྲོ་སྟངས་འདྲ་བོ་རེད་ཤག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་མང་ཆེ་གི་བྱེད་སྟངས་ད་ག་རང་རེད་ཤག་ཁྱེད་རང་ཚོ་ལ་སྤེན་པ་ཚེ་རིང་གི་སྐོར་ལ་ངས་བཤད་ཡོང་དུས་ཙམ་པ་ལ་རེད་འདུག་མི་འདུག་བསམ་བློ་ཡག་པོ་ཅིག་བཏང་། སྤེན་པ་ཚེ་རིང་མི་མང་པོ་ཅིག་གིས་སྤེན་པ་ཚེ་རིང་གིས་ཆུ་ཚོད་2-3་བཤད་ཐུབ་ཀྱི་འདུག་འདི་བཤད་པ་དེ་མི་འདི་འདྲ་ཡོན་ཏན་ཡོད་མཁན་རེད་ཤག་མཁས་པ་རེད་ཤག་ལབ་ཡ་དེ་འདྲ་གི་ཡང་བསམ་བློ་ཁོ་རང་གི་དེ་འདྲའི་འདྲ་བོ་ཅིག་གི་ནེ་རེ་ཊིབ་ཅིག་བཟོ་གི་ཡོད་ས་རེད། ཁོ་རང་གིས་ཅིག་མར་མང་པོ་བཤད། ཨ་ནི་ཡར་དྲི་བ་ཞེ་དྲག་མེད་པ་བྱས་མར་རྐྱང་རྐྱང་བཤད་ནས་རོ་སྐོར་ར་རྒྱག་ནས་འགྲོ་བསྡད་ཡ་དེ་འདི་ཅིག་སི་ཊེ་ཊི་ཇི་ཅིག་རེད་ཤག་རོ་ཡ། ཁོ་རང་གི་འདི་ཇུས་ཅིག་རེད་ཤག་ད་དོན་དག་རྡོག་རྡོག་རོ། འདི་ཡིན་དུས་ཙམ་པ་ལ་འོ་འདི་བྱས། ཨ་ནི་འདི་ནང་བཞིན་གྱི་ཨ་ནི་སྤྱི་འཐུས་ཀྱི་ད་ལྟ་ད་གཞན་པ་ཅིག་ག་རེ་བཤད་ཡ་ཡིན་ལབ་ན། ད་ལྟ་ཐོགས་མེད་དང་གཅིག་ཨ་ནི་མི་ཆུང་ཆུང་ལྷག་བསམ་ཁོ་རང་གཉིས། ཁོ་རང་གཉིས་ཀྱིས་ཨ་ནི་གནད་དོན་འདི་སྐོར་ལ་ཡང་ཅིག་བཤད་ཡིན་རོ། འདི་ཡིན་དུས་ཙམ་པ་ལ་ད་དེ་འདྲ་བྱས་ནས་གནད་དོན་ཁ་ཤས་ཅིག་སྐོར་ལ་བཤད་ཀྱི་ཡིན། ཨ་ནི་རྒྱུན་རིང་པོ་ཞེ་དྲག་མེད་པའི་ཐོག་ནས་ད་ཐུང་ཐུང་ཅིག་བཤད་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་རོ། ཨ་ནི་སྤྱི་བཏང་གི་འདི་ཝི་ལོག་རེད། འདི་ཡིན་དུས་ཙམ་པ་ལ་མི་གསར་པ་སླེབས་ཀྱི་ཡོད་རེད། མི་འགྲོ་ཤེས་ཀྱི་རེད། མི་སླེབས་ཀྱི་རེད། མི་འགྲོ་ཤེས་ཀྱི་རེད། མི་སླེབས་ཀྱི་རེད། མི་འགྲོ་ཤེས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ཨ་ཤེ་ཡང་ཤེས་ཏེ་བྱེད་དགོས་བྱེད་དགོས་རེད་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡང་རྦད་ཁོ་རང་མགོ་ནས་ཕྱིན་ནས་ཉན་མཁན་ཡིན་ན་ཨ་ནི་ཏེ་ཁག་པོ། ཡང་སྐྱར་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 ཁ་ཤས་ཅིག་ཉན་དགོས་བྱེད་ཀྱི་རེད་ད། འདི་ཡིན་དུས་ཙམ་པ་དང་པོ་ནས་དགོངས་སེལ་ཞུ་གི་ཡིན་འདི་ལ་རོ། ད་དང་པོ་དེ་ལ་འདི་རེད། སྤེན་པ་ཚེ་རིང་གིས་ཁ་སང་སྤྱི་འཐུས་རོ། སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ག་འདྲ་ལབ་ཀྱི་རེད་ད། སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་མི་སྣ་ཡ་གྲ་སྒྲིག་ཚང་མ་བྱས་ཚར་ནས་རོ། མཛད་རིམ་དང་མ་སོང་ན་འགྲིག་ཚར་བའི་གི་མཛད་རིམ་འདིའི་ནང་ལོགས་ལ་ཨ་ནི་སྤེན་པ་ཚེ་རིང་འཚང་ཁ་ཞེ་པོ་བརྒྱབ་ནས་ངར་སྐད་ཅིག་དང་ཞེ་པོ་བཏོན་ནས་རྣམ་འགྱུར་དེ་འདྲ་སྟོན་པ་ར་ཅིག་ཡིན་ན་བསམ་བློ་ཡག་པོ་ཅིག་བཏང་། སྐད་དེ་གོ་གི་མི་འདུག་ཁོ་རང་ཚོ་སྐད་དེ་མེད་པ་བཟོས་ཤག་སྐད་དེ་གོ་བ་ར་ཅིག་ཡིན་ན་ཞབས་འདྲེན་ཆེན་པོ་ཞུ་ཡ་ཡིན་ས་རེད། རེད་བ། སྤེན་པ་ཚེ་རིང་གིས་ད་ལྟ་ཨ་ནི་དགེ་བཤེས་ལྷ་རམས་པ་གོ་ཕན་བདེ་ལ་རེད་བ། སྤྱི་འཐུས་ཅིག་གདོང་ནག་པོ་ཞེ་པོ་བཏོན་ནས་རེད་བ། སྐད་ཆ་བཤད་ཀྱི་འདུག་བ། སྐད་ཆ་བཤད་ཡ་དེ་ང་ཚོ་སྐད་དེ་གོ་གི་མི་འདུག་མ་གཏོགས་རེད་བ། ཡིན་ནའི་ད་དེ་ཡག་པོ་ཅིག་གང་བཤད་ཀྱི་མི་འདུག་100%་རེད་ཤག་རེད་བ། དེ་འདྲའི་གི་རྣམ་འགྱུར་སྟོན་ནས་སྤྱོད་པ་མ་རབས་ཧམ་པ་གི་སྤྱོད་པ་མ་རབས་སྟོན་དགོས་ཡས་ཀྱི་རེད་བ། འདི་སྟོན་ས་དེ་འཛམ་བུ་གླིང་གི་དངོས་གནས་ཁོ་རང་རྒྱལ་ཁབ་26་གི་ཨ་ནི་འཐུས་མི་འཛོམས་བསྡད་ས། བོད་དོན་རྒྱབ་སྐྱོར་བྱེད་ས་དངོས་གནས་ཁོ་རང་ས་ཆ་གལ་ཆེན་པོ་ཨ་རི་རེད་བ། འདིའི་ནང་ནས་ཨ་ནི་རྒྱལ་ཁབ་26་གི་དཔོན་པོ་རེད་བ། དེ་འདྲའི་གི་འཛོམས་ས་ཅིག་ལ་ཨ་ནི་ང་ཚོའི་གི་བདམས་ཐོན་གྱི་སྲིད་སྐྱོང་ཡིན་ལབ་ནས་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་དེ་ངས་མི་འདི་གི་རྣམ་འགྱུར་འདི་དངོས་གནས་ཁོ་ར་འདིའི་རྒྱབ་ལོགས་ལ་ལྟ་བ་ར་བྱས་ན་ཀོན་སི་ལི་ཡོ་ཌི་ནེ་ནོ་ལབ་ཀྱི་རེད། བོད་དོན་རྒྱབ་སྐྱོར་རྒྱལ་བ་རིན་པོ་ཆེ་ལ་དཔེ་ཐུགས་བརྩེ་བ་ཆེན་པོ་རེད། རེད་བ། རྒྱལ་བ་རིན་པོ་ཆེ་ལ་དཔེ་དགའ་བོ་རེད། ཨ་ནི་ཁེ་ན་ཌ་ནས་དངོས་གནས་ཁོ་རང་སེ་ནེ་ཊར་བྱས་ནས་རོ། ཁོ་རང་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཡོད་རེད། བོད་པ་ལ་དགའ་བོ་ཡོད་རེད་རོ། འདི་གི་རྒྱབ་ལོགས་ནས་ཅིག་འདིའི་མདུན་དེ་ལ་ཨ་ནི་སྤེན་པ་ཚེ་རིང་གིས་ད་ཨ་ནི་སྤྱི་འཐུས་གོ་ཕན་བདེ། དགེ་བཤེས་ལྷ་རམས་པ་གོ་ཕན་བདེ་ལ་ཨ་ནི་བེད་ཁོ་ར་གདོང་པ་ནག་པོ་སྟོན་ནས་ཞེ་པོ་བཤད་ཀྱི་འདུག་བ། ཡིན་ནའི་གོ་ཕན་བདེ་གིས་མི་དེ་ཚོ་བ་ལ་ད་ཅིག་བསམ་བློ་ཡང་སྤེན་པ་ཚེ་རིང་ལ་དགའ་མཁན་དེ་ཚོ་གི་བསམ་བློ་དེ་འདྲ་འཁོར་སྲིད་ཀྱི་རེད་ད། ད་ཡང་འདི་གྲྭ་བ་དེ་ཚོ་འདི་ནང་ལོགས་ལ་ཡང་ཟིང་ཆ་རྒྱག་གི་འདུག་རྩ་བ་ཉིད་ནས་མ་རེད་ད། སྒྲིག་འཛུགས་སྒང་ལ་རོ། ཐག་ཆོད་ཚར་སྐྱོ། མཛད་རིམ་དང་མ་སོ་ན་རོ། ཚང་མ་གྲ་སྒྲིག་བྱས་ཚར་སྐྱོ་རོ། ཁོ་རང་འདི་རྗེས་ལ་ག་རེ་བྱེད་ཀྱི་ཡིན་པས་དེ་འདྲ་བྱས་པ་མཛད་རིམ་གྲ་སྒྲིག་ཆ་ཚང་བ་ཚང་མ་ཡོད་དུས་ཙམ་པ་འདི་སྤྱི་འཐུས་ཀྱི་གཟེངས་རྟགས་དེ་ཕུལ་དགོས་རེད། དེ་ཡིན་དུས་སྤྱི་འཐུས་ཀྱི་ཚོགས་གཙོ་གིས་ཕུལ་དགོས་རེད་ད། རོ། སྤྱི་འཐུས་ཀྱིས་གོ་སྒྲིག་བྱས་བཞག་པའི་གི་མཛད་རིམ་གཅིག་གི་ནང་ལོགས་ལ་བཀའ་ཤག་འཚང་ཁ་བརྒྱབ་ནས་ཨ་ནི་མགོ་ལ་སྲིད་སྐྱོང་ཡིན་ལབ་ནས་བསྡད་དེ་ངེད་ཀྱི་མི་དེ་འཚང་ཁ་བརྒྱབ་ནས་ངས་ང་གཉིས་གཉིས་མདོ་སྤྲད་ན་འགྲིག་གི་རེད་བ། འདི་ནང་མི་གཅིག་གི་སྐད་ཆ་མ་རེད་བ། འདི་གཞུང་དང་གཞུང་གཅིག་གི་རེད་བ། སྒྲིག་གཞི་གཅིག་ཡིན་དུས་ཙམ་པ་ལ་འདི་དཔེ་ཁོ་ར་ཁྲིམས་མེད་ལུགས་མེད་ལ་ལུ་པར་སད་སླེབས་སྐྱོ་འདྲ་བོ་རེད་བ། རྒྱ་གར་གྱི་ཁྲིམས་ནང་ལོགས་ལ་ལ་ལུ་པར་སད་ལབ་ཀྱི་རེད་བ། ལ་ལུ་པར་སད་ཀྱི་བྱེད་སྟངས་འདྲ་བོ། ཇག་པ་གི་བྱེད་སྟངས་འདྲ་བོ་མི་འདུག་ད་ལྟ་འདྲ་བོ་ཤིབ་སི་ན་ལབ་ནས་ད་ལྟ་རྒྱ་གར་གྱི་ཆབ་སྲིད་ནང་ལོགས་ལ་ཤིབ་སི་ན་ལབ་ཡ་དེ་ཚོ་གི་མི་འཇིགས་སྐུལ་བྱེད་དགོས་ས་ལ་འཇིགས་སྐུལ་བྱེད། བཀའ་བཀྱོན་བཏང་དགོས་ས་ལ་བཀའ་བཀྱོན་བཏང་། སྡིགས་ར་བྱེད་དགོས་ས་ལ་སྡིགས་ར་བཏང་མི་འདུག་ཨ་ནི་ཅིག་རྡུང་དགོས་ས་ལ་རྡུང་བྱེད་ཀྱི་སྤྱོད་པ་ཅིག་ཡོད་རེད་བ། འོ་འདི་ཁོ་རྒྱ་གར་གྱི་པིག་ཅར་འདྲ་གུ་གུན་ཌ་གི་བྱེད་སྟངས་དེ་རེད་བ། གུན་ཌ་གི་བྱེད་སྟངས་འདྲ་བོ་རེད་བ། བསམ་བློ་ཡག་པོ་བཏང་ན་སྒྲིག་འཛུགས་བཟོས་ཚར་སྐྱོ་ཅིག་སྒྲིག་གཞི་མི་ནས་ཡ་གཏན་འབེབས་བྱས་ནས་མི་ནས་ཡ་འཆར་གཞི་ཁོ་རང་མཛད་རིམ་ཚང་མ་གཏན་འབེབས་བྱས་ཚར་སྐྱོ་གི་མཛད་རིམ་གཅིག་གི་ནང་ལོགས་ལ་ད་ང་གཉིས་མཉམ་དུ་སྤྲད་ན་འགྲིག་གི་རེད་བ་ལབ་ནས་འདི་གས་ཀྱི་པར་ག་ལ་དོན་དགོས་ཡ་ཅིག་དང་རེད་བ། ཁོ་རང་གི་མང་གཙོ་ཀ་བ་གསུམ་ནང་ནས་རེད་བ། དངོས་གནས་ཁོ་རང་ལྷན་ཁང་འབྲེལ་བ་ད་ཁོ་རང་འབྲེལ་ཁོ་ལྷན་ཁང་དང་འབྲེལ་བ་བཅད་ཡོད་མ་རེད། ད་ཚུར་སྤྱི་འཐུས་ལྷན་ཁང་དང་ཨ་ནི་བཀའ་ཤག་ལབ་དུས་ཙམ་པ་ལ་ཕར་ཚུར་བེད་ཁོ་རང་ལྷན་ཁང་ཁོ་རང་ཁ་ཁ་རེད། ལྷན་ཁང་གཅིག་གི་གྲ་སྒྲིག་བྱས་ཚར་སྐྱོ་འདི་སྒང་ལ་འཚང་ཁ་བརྒྱབ་ནས་ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་དགའ་མཁན་ཡིན་ན་རེད་བ། བསམ་བློ་ཡག་པོ་བཏང་དང་རེད་བ། བསམ་བློ་ཡག་པོ་བཏང་དང་། ཨ་ཕ་འགྲོ་ས་ལ་ཨ་མ་འགྲོ། ཨ་མ་འགྲོ་ས་ལ་ཨ་ཕ་འགྲོ། དེ་ན་མཚམས་མཚམས་ཨ་ཕ་འགྲོ་དགོས་ས་ལ་ས་ཆ་ལ་ཨ་ཕ་འགྲོ་གི་རེད། ཨ་མ་འགྲོ་དགོས་ས་ས་ཆ་ལ་ཨ་མ་བཏང་དགོས་རེད་བ། དེ་མཉམ་དུ་ཨ་མ་འཇོན་གི་མ་རེད་མདོག་མདོག་བྱས་ནས་རེད་བ། མ་བྱས་ནས་ག་རེ་ད་སྤྱི་འཐུས་རྣམ་པ་ཚོ་ག་ལ་འོ་རེད། ད་ལྟ་འདི་སྤྲད་སྟངས་གཟེངས་རྟགས་སྤྲད་སྟངས་འགྲིག་གི་ཡོད་མ་རེད་བས། ཡང་མེད་ན་སྤེན་པ་ཚེ་རིང་ག་རེ་ད་འདི་ཅིག་པར་ག་ལ་མང་པོ་ཐོན་ནས་ཅིག་བྱས་རྗེས་བཞག་ཡིན་མདོག་མདོག་རེད་བས། རེད་བ། བྱས་རྗེས་ད་ཁོ་རང་གི་བྱས་རྗེས་བཞག་ཡིན་མདོག་མདོག་རེད་བས། རེད་བ། འདི་གལ་སྲིད་པར་ག་ལ་དེ་འདྲའི་ཐོན་ཡས་ཀྱི་པར་ག་ལ་ག་རེ་བྱས་ནས་ཐོན་གྱི་ཡོད་རེད་ལབ་ཀྱི་རེད་བ། དངོས་གནས་ཁོ་རང་ཧམ་པ་ཚ་བོ་རེད་བ། བསམ་བློ་ཡག་པོ་བཏང་ན་མི་མང་མགོ་སྐོར་གཡོག་གི་ཡོད་རེད། ད་མི་མང་སློབ་སྦྱོང་མེད་སྐྱོ། མི་མང་གི་གོ་རྟོགས་ཞེ་དྲག་མེད་སྐྱོ། ཆབ་སྲིད་ག་ལ་གསར་པ་བྱས། ད་ལྟ་ཉེ་ཆར་སྤེན་པ་ཚེ་རིང་ཡར་ལངས་ནས་ཨ་ནི་ཅིག་ཆབ་སྲིད་ལ་ཞེ་པོ་དོ་སྣང་སླེབས་བསྡད་མཁན་གྱི་མི་དེ་ཚོ་མགོ་སྐོར་གཡོག་ཡ་ཁྱེད་རང་ཚོ་ལ་མགོ་སྐོར་གཡོག་གི་ཡོད་རེད། ད་ང་ཚོ་ནི་མགོ་འཁོར་གྱི་མི་འདུག་རེད་བ། ཧ་གོ་གི་ཡོད། སྤེན་པ་ཚེ་རིང་གིས་ག་འདྲ་བྱེད་ཀྱི་ཡོད་མེད། འདི་བྱེད་སྟངས་དེ་ཚོ་ག་རེ་རེད་དོ། ག་འདྲ་རེད་དོ། རེད་བ། དེ་ཚོ་ཚང་མ་ཧ་གོ་གི་ཡོད། ཁྱེད་རང་ཚོ་ལ་མགོ་སྐོར་གཡོག་ཡ་དེ་ག་རེ། ད་ཡང་སྤེན་པ་ཚེ་རིང་གིས་ཞེ་པོ་འཇོན་ཡིན་མདོག་མདོག་བྱས་ནས་གཟེངས་རྟགས་སྤྲད་ཡ་དེ། གཟེངས་རྟགས་སྤྲད་ཡ་དེ་གི་མིང་ནང་ལོགས་ལ་སྤེན་པ་ཚེ་རིང་ཁོ་རང་ཡོད་མ་རེད། དང་པོ་དེ་ལ་སྲིད་སྐྱོང་ལབ་ནས་མིང་ཡོད་མ་རེད། བདམས་ཐོན་སྲིད་སྐྱོང་ལབ་ནས་མིང་ཡོད་མ་རེད། གང་དགོས་ཀྱི་བཀའ་ཤག་གི་འབྲེལ་བ་ཁོ་རང་ཡོད་མ་རེད། རོ། སྤྱི་འཐུས་ཀྱི་འགྲིག་གོ། འདིའི་འབྲེལ་བ་མ་ཚད་ར་ད་སྒྲོལ་མ་ཚེ་རིང་གི་བེད་ཁོ་རང་འཇུས་ནས་འབུད་རྒྱག་བཏང་དགོས་ཡ་དེ་འདྲ་ཆགས་འདུག་ད་འདི་ག་ཀྱི་ཐབས་སྐྱོ་བོ་མི་རྒྱལ་ཁབ་26་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་དངོས་གནས་ཁོ་རང་དཔོན་པོ་ད་འཛམ་བུ་གླིང་ནང་ལོགས་ལ་ཁྲིམས་བཟོ་མཁན་གྱི་མི་དེ་ཚོ། དབང་ཚད་ཡོད་མཁན་གྱི་མི་དེ་འདྲ་གལ་ཆེན་པོ་ཅིག་གི་མདུན་ལ་ཕར་ཚུར་འབུད་རྒྱག་བཏང་རེས་བྱེད་དགོས་ཡ་དེ་འདྲ་གི་གནད་དོན་དེ་སུས་བཟོས་རེད། སྤེན་པ་ཚེ་རིང་གིས་བཟོས་རེད། ང་ཚོའི་གི་ད་ལྟ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་དེ་ངས་ཁྱོད་རང་ཚོ་གི་མིག་བཙུམ་ནས་འོས་ཤོག་བླུགས་བཞག་རྒྱུ་གི་མི་འདི་ལ། ད་ལྟ་བར་དུ་ང་ཚོ་བཀྲ་ཤིས་ལོ་ལེགས་བྱས་ནས་བེད་ཁོ་རང་ཧང་སང་ཡ་གི་ག་ལ་བོར་དུས་ཚོད་ཁྱད་པར་ཅན་དེ་འདྲས་ལ་རེད་བ། དུས་ཚོད་ཁྱད་པར་ཅན་དེ་འདྲས་ལ་འབུད་རྒྱག་བཏང་དགོས་ཡ་གནད་དོན་ག་རེ་ཆགས་རེད། དེ་འདྲས་ཀྱི་དཀའ་ངལ་ག་འདྲས་བྱས་ནས་བཟོས་དགོས་རེད། ག་རེ་བྱས་ནས་བཟོས་དགོས་རེད། སྤེན་པ་ཚེ་རིང་ཁོ་རང་མིང་དེ་འདྲས་གལ་ཆེན་པོ་ཅིག་དང་པར་ཅིག་སྒང་ལ་འདོན་དགོས་ཡ་ག་རེ་བྱས་ནས་གལ་ཆེན་པོ་རེད། ལོ་ལྔ་གི་རྗེས་ལ་འོས་ཤོག་གི་ཐོབ་ཡ་རང་གི་རྩིས་བརྒྱབ་ནས་ད་ལྟ་ལོ་གཅིག་རིང་ག་ལ་ཚང་མ་འོས་ཤོག་སློང་ག་འགྲོ་སོང་བ། འདི་རང་གི་ཐབས་ཤེས་བྱས་ནས་ད་མི་མང་ལ་མགོ་སྐོར་གཡོག་ཡ་ལ་རོ། རྒྱལ་ཁབ་26་གི་ཨ་ནི་ཅིག་དཔོན་པོ་དེ་ཚོ་མཉམ་དུ་ལ་གཟེངས་རྟགས་དེ་ད་འབྲེལ་བ་ཁོ་རང་མི་འདུག་བ། དེ་འདྲ་ཡིན་ན་སྤེན་པ་ཚེ་རིང་སྤྱི་འཐུས་ཀྱི་ཚོགས་གཙོ་དང་དེ་ཚོ་དངོས་གནས་ཁོ་རང་ཚོ་ཚོགས་འདུ་ལ་ཡང་སླེབས་དགོས་མི་འདུག་བ། ཚང་མ་ཁྱོད་རང་ད་དྲང་པོ་ལབ་རོ། བསམ་བློ་བཏང་དང་། ཁྱེད་རང་ཚོ་གི་ལབ་དགོས་རེད། གྲྭ་བ་དེ་ཚོ་ལ་སློབ་སྦྱོང་མི་འདུག་གྲྭ་བ་དེ་ཚོ་ཅིག་སི་ཝི་ལའིཛ་རེད་མི་འདུག་གྲྭ་བ་དེ་ཚོ་དཔེ་འདི་རེད་ཤག་རྙོག་དྲ་གི་རྒྱུ་རེད་ཤག་ལབ་ནས་ཁྱེད་རང་ཚོ་སྤྱི་འཐུས་ལ་ནམ་རྒྱུན་ནས་གྲྭ་ཆས་གྱོན་བསྡད་མཁན་གྱི་བླ་མ་ཚང་མ་ལ་ད་ཁྱེད་ཚོ་ཁ་བཏང་དགོས་རེད། ད་ཁྱེད་ཚོ་གྲྭ་ཆས་གྱོན་མཁན་འདི་སྤྱི་འཐུས་གཅིག་པོ་རེད། འདི་ནང་བཞིན་བླ་མ་ཚང་མ་ལ་ད་ཁྱེད་ཚོ་གི་གྲྭ་བ་གི་གྲྭ་ཆས་གྱོན་ཚར་བའི་རྗེས་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་དགའ་གི་ཡོད་མ་རེད། ད་འདི་གསལ་པོ་རེད། རོ། ཁྱེད་རང་ཚོ་ཁ་བཏང་མཁན་ཚང་མ་ད་གྲྭ་བ་ལ་ཁ་བཏང་མཁན་སི་ལིན་ཌར་ལབ་མཁན་དེ་ཚོ་ཚང་མའི་གི་བ་ལ་རོ་མ་ཅིག་ལྟ་ཡོང་དུས་ཙམ་པ་ལ། I support སྤེན་པ་ཚེ་རིང་། I support སྤེན་པ་ཚེ་རིང་རྐྱང་རྐྱང་རེད། ད་དོན་དག་རྡོག་རྡོག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་མང་ཆེ་གི་བྱེད་སྟངས་འདི་རེད་རོ། ད་འདི་ཕྱོགས་གཅིག་རེད། ཡིན་ནའི་ཁྱེད་རང་ཚོ་གི་སྤྱི་འཐུས་དེ་ཚོ་གྲྭ་བ་དེ་ཚོ་གི་རྙོག་དྲ་ཞུ་ལ་གྲྭ་བ་དེ་ཚོ་ལ་སློབ་སྦྱོང་ཡོད་མ་རེད། གྲྭ་བ་དེ་ཚོ་དངོས་གནས་ཁོ་རང་གང་དགོས་ཀྱི་ཡོད་མ་རེད། དགོན་པ་ནང་ལ་བསྡད་ཡ་རེད་མ་གཏོགས་ཨིན་ཇི་ནི་དེ་ཚོ་ཤེས་ཀྱི་མ་རེད། གཅིག་ཤེས་ཀྱི་མ་རེད། གཉིས་ཤེས་ཀྱི་མ་རེད་ལབ་བསྡད་ཡ་དེ། ཁ་སང་ཡི་གེ་ལ་སྤྱི་འཐུས་ཚོགས་གཙོ་གི་རེད་བ། ནེན་སི་པེ་ལོ་སི། འདི་ནང་བཞིན་གྱི་རི་ཅར་གྷེར། བོད་དོན་རྒྱབ་སྐྱོར་ཚོགས་པའི་གི་དངོས་གནས་ཁོ་རང་ལུགས་རྒྱལ་ཁབ་26་གི་དཔོན་པོ་ཚང་མའི་མདུན་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་མཆོག་གི་རེད་བ། དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་མ་ཨིན་ཇི་ཐོག་ནས་མ་གཅིག་བྱེད་དུས་ཙམ་པ་ཚིག་ནོར་མ་སོང་། རེད་བ། གནད་ལ་འཁེལ་བ། དོན་དག་ཡོད་པ། བོད་པའི་གི་མཐོང་ཡོད་པ། རེད་བ། བོད་པའི་གི་བསམ་བློ་བཏང་སྟངས་ག་འདྲས་ཡིན་མིན། རེད་བ། ང་རང་ཚོ་གཅིག་པོ་གཅིག་གི་ཆེད་དུ་ང་ཚོ་འདི་བྱེད་ཀྱི་མེད་པ་དང་། ཨ་ནི་བོད་པའི་གི་ནང་ཆོས་དང་འབྲེལ་བའི་ཐོག་ནས་མི་ཚང་མ་ལ་ཕན་པ་སྒྲུབ་ཀྱི་ཡོད་པ་དང་། རེད་བ། དེ་འདྲའི་གི་རེད་བ། ཅིག་འཛམ་བུ་གླིང་འདིའི་སྟེང་ལ་རེད་བ། ཨ་ནི་དངོས་གནས་ཁོ་རང་བོད་པ་དེ་གལ་ཆེན་པོ་ཡིན་པའི་གི་རེད་བ། རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་དང་ཁ་ནས་མ་ཚིག་མ་བཤད་ཡོང་དུས་ཚིག་ལྗིད་ཁོག་ཆེན་པོ་རེད་བ། ཚིག་མ་ནོར་བ་བྱས། ཨིན་ཇི་སྐད་ཐོག་ལ་ཕྲ་ཞིང་ཕྲ་བ། ད་ཁྱོད་རང་ཚོ་གྲྭ་བ་ལ་སློབ་སྦྱོང་མེད་རེད། ཨིན་ཇི་ཤེས་ཀྱི་མ་རེད་ལབ་བསྡད་ཡ་དེ་ཚོ་ཁྱོད་རང་མཐོང་སོང་བ། ཁྱོད་རང་ཚོ་གི་མ་བིན་ག་ཚོད་ཤེས་ཀྱི་འདུག་རེད་བ། ད་ཚོགས་གཙོ་མཆོག་གིས་དེ་འདྲ་བཤད་སོང་། ད་སློབ་སྦྱོང་ཡོད་མཁན། ཀོ་ལེཇ་འགྲོ་མྱོང་མཁན། གཞུང་ལ་ད་ལོ་མང་པོ་ཅིག་ལས་ཀ་བྱེད་མྱོང་མཁན། ཉམས་མྱོང་ཡོད་མཁན་སྤེན་པ་ཚེ་རིང་། ཁ་ག་ཚོད་ནོར་གི་འདུག་སྐད་སྒྱུར་དགོས་འདུག་བ། ཀོ་ལེཇ་ཐོན་མྱོང་མཁན་ཅིག་ལ་རེད་བ། ཁ་ག་ཚོད་ནོར་སོང་ད། ཨིན་ཇི་མགོ་མ་ཚོས། ཕར་བཤད་རྒྱུ་དེ་སེམས་པ་ནང་ལ་བསམ་རྒྱུ་དེ་ང་ཚོ་མཐོང་གི་འདུག་བ། སྤེན་པ་ཚེ་རིང་གིས་ཨིན་ཇི་སྐད་རྒྱག་ཡོང་དུས་ཙམ་པ་ལ་ཁོའི་གི་སེམས་པ་ནང་ལ་བསམ་རྒྱུ་དེ་མར་ཁ་ནས་ཐོན་གྱི་མེད་པ་དེ་ང་ཚོ་གསལ་པོ་མཐོང་གི་འདུག་ང་ཚོ་རེད་བ། དེ་ནས་ལྟ་བསྡད་དུས་ཙམ་པ་ལ་སྤྱི་བཏང་གི་མི་ཁ་ཤས་བོད་པའི་སྐད་ལ་བོད་སྐད་སྒང་ལ་བཤད་ལབ་ན་མཆོག་ཏུ་གྱུར་པ་བཤད། རོ། ཨིན་ཇི་སྒང་ལ་བཤད་ཡོང་དུས་ཙམ་པ་ལ་བོད་སྐད་ནང་ལ་བཤད་པ་ནང་བཞིན་ཨིན་ཇི་ནང་ལ་བསྒྱུར་ཐུབ་ཀྱི་མ་རེད། འདི་བསྒྱུར་ཐུབ་མཁན་ད་ལྟ་བར་དུ་སྲིད་སྐྱོང་གཅིག་མ་གཏོགས་བྱུང་ཡོད་མ་རེད། འདི་སྲིད་ཟུར་རེད། རོ། སྲིད་ཟུར་གྱི་དངོས་གནས་ཁོ་རང་འདི་ལས་ལྷག་ག་བཤད་ན་མ་གཏོགས་རོ། མི་གི་སེམས་པ་ནང་ལོགས་ལ་ཕར་འཛུལ་ནས་མ་ག་དངོས་གནས་ཁོ་རང་དེ་བློ་ལ་བབ་པོ་ཡིད་ལ་བཙུན་པོ་ད་དེ་བསམ་བློ་ཡག་པོ་བཏང་དང་། ཁ་ག་ཚོད་ནོར་གི་འདུག་ཕར་དྲི་བ་དྲི་དགོས་ཡ། ཚུར་དྲི་བ་དྲི་དགོས་ཡ། ད་འདིའི་ནང་ནས་དངོས་གནས་ཁོ་རང་སྤེན་པ་ཚེ་རིང་ཁོ་རང་གི་འཇོན་ཐང་སྟོན་དགོས་ཡོད་ན། རོ། པར་ནང་ལོགས་ལ་གཏིང་ཁ་བཀྱག་ནས་རྒྱབ་ལོགས་ལ་བསྡད་ནས་བོད་པའི་སྲིད་སྐྱོང་ཅིག་དཔོན་པོ་ཚང་མས་ཀྱི་རྒྱབ་ལོགས་ལ་བསྡད་བསྡད་ན། རོ། བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་ཚོགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་རོ། ཁོ་རང་ད། ཁོ་རང་གི་མི་མང་དེ་ཚོ་ལ་ཁོ་རང་གི་དགའ་བསྡད་ས་དང་ཁོ་རང་ལ་འོས་ཤོག་མིག་བཙུམ་ནས་བླུགས་བསྡད་ས་མི་དེ་ཚོ་ལ་སྟོན་ཡ་ལ་ག་རེ་རེད། དོན་དག་རྡོག་རྡོག་ཁོ་ཉམ་ཆུང་། Down to earth། མི་འདུག་ཡ་ད། ང་ཚོ་ལ་down to earth དགོས་ཡ་ཡོད་མ་རེད་ད། ང་ཚོ་བོད་པ་ལ་དཀའ་ངལ་ཡོད་དུས་ཙམ་པ་ལ་བོད་པ་དེ་ག་ཚོད་འཛམ་བུ་གླིང་སྒང་ལ་ཐོན་ཡ་ཐབས་ཤེས་བཏང་དགོས་རེད་མ་གཏོགས་མར་དཔེ་ཉམ་ཆུང་བྱས་ནས་བསྡད་ཡིན་ན་དང་པོ་ནས་འོས་ཤོག་ལངས་རྒྱུ་ཡོད་མ་རེད། རེད་བ། ཁྱོད་རང་ཚོ་ཉམ་ཆུང་མི་ཉམ་ཆུང་ཅིག་དགོས། ཨ་ནི་མི་དཔེ་ཁོ་ར་down to earth གྱོང་ཁྱེར་མཁན་ཅིག་ཁྱོད་རང་ཚོ་ལ་དེ་འདྲ་དགོས་ཡོད་ན་དང་པོ་ནས་འོས་ཤོག་ལངས་རྒྱུ་ཡོད་མ་རེད། སྐད་ཆ་གཅིག་ང་ཚོ་ད་ལྟ་བོད་པ་དེ་འཛམ་བུ་གླིང་སྒང་ལ་ཐོན་གྱི་མི་འདུག་ཡར་ཐོན་རོགས་བྱེད་ན་བསམ་ནས་དཀའ་ངལ་ཡོད་རེད། ཁོ་རང་དཔོན་པོ་ཚང་མའི་གི་མདུན་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་དཔོན་པོ་ཚང་མའི་མདུན་ལ་ཁོ་རང་རྒྱབ་ལོགས་ལ་ལངས། མི་འདོད་གཏིང་ཁ་བཀྱག་དགོས་ཡ་དང་འདི་ཚོའི་གི་གནད་དོན་མང་པོ་ཅིག་ག་རེ་ལ་ཆགས་ཡོད་རེད་ལབ་ན། ཁོ་རང་གྲ་སྒྲིག་མེད་པ། རེད་བ། མར་མཛད་རིམ་བཟོས་བཞག་རྒྱུ་དེ་ལ་རེད་བ་ཁོ་རང་གི་ཤར་བསྐྱོད་བྱེད་ཀྱི་མེད་པ། སྣང་བ་གང་དྲན་བྱེད་ཀྱི་ཡོད་པ། རེད་བ། ཁོ་རང་དངོས་གནས་ཁོ་རང་མཛད་རིམ་འདི་སྒང་ལ་ཏག་ཏག་ཅིག་འགྲོ་ཐུབ་པ་ར་ཅིག་ཡིན་ན། འགྲོ་ཐུབ་པ་ར་ཅིག་ཡིན་ན་ཁོ་རང་མདུན་ལ་བསྡད་ཀྱི་རེད། ཁོ་རང་གཟི་བརྗིད་ཡོད་རེད། ཁོ་རང་གཟི་བརྗིད་བརླག་གི་མ་རེད། རེད་བ། མི་གིས་མཐོང་ཚུལ་སྤྲད་ཡོང་གི་རེད། ད་མིས་མཐོང་མེད་ས་མཚམས་ལྔ་སྒང་ལ་གཏིང་ཁ་བཀྱག་ནས་འགྲོ་བསྡད་དགོས་ཡ་དེ་འདྲ་ད་རྒྱབ་ལོགས་ལ་བསྡད་ནས་རྦད་ཁོ་རང་རྒྱབ་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་མདུན་ལ་བཞག་ཁོ་རང་རྒྱབ་ལོགས་ལ་བསྡད་བསྡད་ཡ་དེ་ཚོ་དཔེ་ག་ལབ་དགོས་རེད། ཐབས་སྐྱོ་བོ། ང་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། ང་བོད་པ་ཅིག་ཡིན་པའི་ཆ་ནས་ག་རེ་ཚོར་གྱི་ཡོད་རེད་ལབ་ན་བོད་དོན་གྱི་རྒྱབ་སྐྱོར་ཐེངས་བརྒྱད་པ་དེ་ཚོར་གྱི་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་འཛམ་བུ་གླིང་གང་ས་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཨ་ནི་ཚོགས་འདུ་ཐེངས་བརྒྱད་པ་དེ་ཚོར་གྱི་ཡོད་རེད། རེད་བ། ཡིན་ནའི་བོད་པའི་གི་མི་དེ་འགོ་ཁྲིད་མཁན་གྱི་ཡིན་ལབ་ནས་རེད་བ། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་རྒྱབ་ལོགས་ལ་བསྡད་ཡོང་དུས་ཙམ་པ་ལ་རེད་བ། སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་བོད་པ་ལ་མཐོང་ཆུང་འདྲ་བོ་བྱེད། ཁོ་རང་ཆུང་ཆུང་ཞེ་པོ་ཡིན་མདོག་མདོག་བྱེད། འདི་ཁོ་རང་འོས་ཤོག་སྐད་ཆ་རེད། ཁོ་རང་down to earth ཞེ་པོ་བསྡད་ཀྱི་ཡོད་ལབ་ན་མ་ལབ་ན་རེད་བ། འདི་ཚང་མ་ཁོ་རང་འོས་ཤོག་སྐད་ཆ་རེད། ཡིན་ནའི་བོད་པའི་གི་དཔོན་པོ་ཅིག་ཡིན་དུས་ཙམ་པ་ལ་རེད་བ། བོད་པའི་གི་སྒང་ལ་གནད་དོན་བཤད་དུས་ཙམ་པ་སོ་སོ་དང་ཤོས་ཁོ་རང་ཐོན་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། འདི་བོད་པ་ལ་མཐོང་ཆུང་རེད། ད་སྤེན་པ་ཚེ་རིང་གི་down to earth མ་རེད་ད། བོད་པའི་གི་གནད་དོན་ནི་བོད་པའི་གི་གནས་སྟངས་རེད་བ། བོད་པའི་གི་ཆབ་སྲིད་ཀྱི་ཐོག་ནས་གནད་དོན་ཚང་མ་ལ་རེད་བ་ཁོས་མཐོང་ཆུང་བྱེད་རྒྱུ་འདྲ་བོ་དང་ཁོ་ཡར་མ་ཐོན་ནས་དཀའ་ངལ་འོང་འདིར་ད། དོན་དག་རྡོག་རྡོག་དོན་དག་ཅིག་ཁོ་རང་བྱེད་ཀྱི་ཡིན་འཇོན་གྱི་ཡོད་ཚང་མ་བྱེད་ཀྱི་ཡིན་ལབ་ནས་སླེབས་རེད་བ། རེད་བ། དེ་ཡིན་དུས་ཙམ་པ་རྒྱབ་ལོགས་ལ་བསྡད་ནས་རེད་བ་ཁོ་རང་འོས་ཤོག་རག་ཡས་ཀྱི་བསམ་བློ་བཏང་ནས་འོས་ཤོག་ཁོ་རང་ལ་མིག་བཙུམ་ནས་འོས་ཤོག་བླུགས་བསྡད་མཁན་དེ་ཚོ་གི་ཡང་བསྐྱར་འོས་ཤོག་ཅིག་རག་ཡས་ཀྱི་ཐབས་ཤེས་བཏང་ནས་ང་དཔེ་དམའ་བོ་ཞིག་དམའ་ས་ཟིན་གྱི་ཡོད་མདོག་མདོག་བྱེད་བསྡད་ཡས་འདྲ་བོ་ཅིག་དང་ཨ་ནི་ཅིག་མི་པར་རྒྱག་མཁན་མི་འདུག་བསམ་ན་རྒྱབ་ལོགས་ལ་ལམ་སང་འཛུལ་ནས་འཚང་ཁ་བརྒྱབ་བསྡད་ཡས་དང་མཛད་རིམ་བསྒྲིགས་ཚར་རྒྱུ། ཁོ་རང་དང་འབྲེལ་བ་ཁྱོན་ནས་མེད་པའི་ཐོག་ནས་རེད་བ། སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་གནང་བསྡད་ཡས་ཀྱི་གཟེངས་རྟགས་དེ་ཚོ་ཁོ་རང་འདི་བར་ང་གཉིས་མཉམ་དུ་བྱེད་ན་འགྲིག་གི་རེད་བ་ལབ་ཡ་འདྲ་བོ་དང་ཐ་ན་སྒྲོལ་མ་ཚེ་རིང་དབྱངས་ཅན་ནས་འབུད་རྒྱག་བཏང་དགོས་བྱུང་འདུག་རེད་བ། ཚོགས་གཞོན་ཁོ་རང་གིས་རྒྱབ་སྐྱོར་བྱེད་དེ་ངས་རེད་བ། ཚོགས་གཞོན་དབྱངས་ཅན་ནས་རེད་བ་ཁོ་འཐེན་དགོས་ཡ་སྤེན་པ་ཚེ་རིང་མར་འཐེན་དགོས་ཡ་བྱེད་འདུག་བ། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། དེ་འདྲའི་གི་ཁྲིམས་མེད་ལུགས་མེད་སྒྲིག་གཞི་དང་ཁ་སྐུ་ཅིག་མགོ་མ་ཁ་ནས་བཤད་ན་བཅའ་ཁྲིམས་དང་སྒྲིག་གཞི་དང་དེ་འདྲའི་རྐྱང་རྐྱང་བཤད་རེད་བ། ཁྲིམས་མེད་ལུགས་མེད་ཁྲིམས་གཏོར་མཁན་སུ་རེད་དོ། རེད་བ། ཁྲིམས་བཟོ་མཁན་ཚང་མ་གིས་ཁྲིམས་གཏོར་བསྡད་ཀྱི་ཡོད་རེད་ད། ག་ཅི་ལ་ད་ཁོང་ཚོས་ཧ་གོ་གི་ཡོད་རེད། ག་བ་ནས་གཏོར་ན་ག་རེ་ཡོང་བ། ད་ང་ཚོ་ད་ལྟ་བཅའ་ཁྲིམས་རིན་པོ་ཆེ་འདི་ནུས་པ་མེད་པ་བཟོ་མཁན་དེ་སུ་རེད། ཁྲིམས་བཟོ་མཁན་ཚང་མ་གིས་ཡིན་པ། ཡིད་ཆེས་ག་བ་བྱེད་ཐུབ་རེད། ཁྲིམས་ཁང་འདི་འདྲའི་དཀའ་ལས་བརྒྱབ་ནས་བཙུགས་རེད། བཅའ་ཁྲིམས་འདི་འདྲའི་ཆེན་པོ་ཅིག་དངོས་གནས་ཁོ་རང་བཅའ་ཁྲིམས་དུས་ཚོད་བཏང་ནས་བཟོས་རེད་རོ། བཅའ་ཁྲིམས་གཏོར་མཁན་ད་བཅའ་ཁྲིམས་བཟོ་མཁན་ཚོ་གིས་གཏོར་བསྡད་རོ་ཡ། ད་འདོད་མ་ཅིག་ང་ཚོའི་མི་མང་གིས་བྱེད་རེད་མདོག་མདོག་བཤད་བཞག་ཡ་ཅིག་ཡོད། བྱེད་མཁན་ཚང་མ་འདི་རེད། ད་དཀའ་ངལ་ཚང་མ་བཟོ་མཁན་མི་འདོད་ཁོ་རང་ཚོ་རང་རེད་ད། འདི་ཡིན་དུས་ཙམ་པ་ལ་བཅའ་ཁྲིམས་ཡར་བཟོས། བཅའ་ཁྲིམས་ག་བ་ནས་གཏོར་དགོས་ཡོད་མེད་ཧ་གོ་གི་རེད། མི་མང་གིས་བཅའ་ཁྲིམས་རིན་པོ་ཆེ་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་བཅའ་ཁྲིམས་རིན་པོ་ཆེ་དང་འདི་ཡི་སྒང་ལ་རྒྱལ་བ་རིན་པོ་ཆེ་སྒོམ་ནས་རེད་བ། འདི་རྩ་ཆེན་པོ་རེད་ལབ་ནས་མི་མང་གིས་འདི་ལ་མར་ཤར་བསྐྱོད་བྱེད་དུས་ཙམ་པ་ལ་བཅའ་ཁྲིམས་གཏོར་མཁན་ཁོ་རང་ཚོ་རེད། ད་སུས་བཅའ་ཁྲིམས་སུས་བཟོས་རེད། དང་པོ་དེ་བ་ལ་བཅའ་ཁྲིམས་བཟོ་མཁན་གྱི་ཟི་ལི་འདི་ཚོགས་མི་ནང་ལོགས་ལ་སུ་ཡོད་རེད། ཟམ་གདོང་རིན་པོ་ཆེ་གཙོས་པའི་རེད་བ། ཚང་མས་ཀྱིས་གཏོར་བཞག་ཚོ་མ་གཏོར་མཁན། འདི་མགོ་ཚོས་དགོས་རེད། ང་ཚོའི་རེད་བ། མི་མང་མགོ་འཐོམ་རྒྱུ་ཡོད་མ་རེད། ད་ང་ཚོ་ལ་མི་མང་ལ་མར་ཡར་ལ་བཙུགས་གི་འདུག་བ། ད་རེས་ཁ་སང་སྤེན་པ་ཚེ་རིང་གི་ཤོག་ཁག་གིས་རེད་བ། མི་མང་ལ་ཡར་ལ་བཙུགས་ཡ་ཅིག་སླེབས་ཤག་མི་མང་ལ་མར་དྲི་བ་བཏང་ཡ་སླེབས་ཤག་མི་མང་གི་དྲི་བ་དེ་ཁྱོད་རང་ཚོ་ལན་རྒྱག་དགོས་རེད་མ་གཏོགས་ཁྱོད་རང་ཚོ་གི་དྲི་བ་དེ་མི་མང་གིས་ལན་རྒྱག་དགོས་ཡ་ཁྱད་པར་ཡོད་མ་རེད། ཁྱོད་རང་ཚོ་གི་མི་མང་དྲི་བ་དེ་རེད་བ། མི་མང་གིས་ལན་རྒྱག་དགོས་རེད་ལབ་ནས་རེད་བ། འདི་ཁྲེལ་གང་དགོས་ཀྱི་མ་རེད། ཁྱོད་ཚོས་མི་མང་སྒང་ལ་བསྡད་ནས་བྱེད་ཀྱི་ཡིན་ལབ་རེད་བ། འོས་ཤོག་ང་ལ་བླུགས་དང་ངས་བྱེད་ཀྱི་ཡིན། རེད་བ། འོས་ཤོག་རག་ཚར་བ་དང་ང་ལ་གང་དགོས་བྱེད་ཡ་ཡོད་མ་རེད། ད་ཁྱེད་རང་ཚོ་མ་བྱེད་ན་ང་ལ་གང་ད་ད་རེས་ཁ་སང་ད་ཚོགས་གཞོན་ནས་བྱས་ནས་རེད་བ། ཚོགས་གཙོ་བར་དུ། མི་མང་ལ་མར་དྲི་བ་བཏང་བསྡད་མཁན་ཆགས་འདུག་ཁྱོད་ཚོ་མི་མང་གི་རེད་བ་སྒང་ལ་བཀོད་པ་བཤད་མཁན་བཞག་ཡོད་མ་རེད། ད་ཁྱེད་རང་ཚོ་དོན་དག་རྡོག་རྡོག་རེད་བ། འདི་ང་ཚོ་ནང་གཅིག་གི་སྐད་ཆ་བཤད་པ་ར་བྱས་ན་ནང་མི་གཅིག་གི་སྐད་ཆ་བཤད་པ་ར་བྱས་ན་ཁྱོད་རང་ནང་འདི་ནང་ལ་ལས་ཀ་བྱེད་མཁན་བཞག་རེད་བ། ཁྱོད་རང་ག་རེ་རེད། ཁྱོད་རང་གི་ལས་ཀ་ག་རེ་རེད། ང་ཚོ་མི་མང་གི་ང་ཚོ་ལ་དཀའ་ངལ་མ་ཡོང་ཡ་ཅིག་དང་ང་ཚོ་ལ་བདེ་སྡུག་ལྟ་ཐུབ་མཁན་ཅིག་དང་ང་ཚོ་ལ་ན་ཚ་མ་ཡོང་བ་དཀའ་ངལ་མ་ཡོང་བ། དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ་ག་རེ་གི་ཐོག་ནས་ཡིན་ན་འདྲ་འོང་འདི་རེད། ད་དོན་དག་རྡོག་རྡོག་ཁྱོད་རང་ཚོ་མི་མང་ལ་བཀོད་པ་ཤེས་མཁན་མ་རེད། ཁྱོད་རང་ཚོ་སྣང་བ་དག་རེད། ད་སྣང་བ་དག་དེ་རེད། ད་སྔོན་མ་གི་སྤྱི་ཚོགས་རྙིང་པའི་གི་བསམ་བློ་བཏང་སྟངས་དེ་ཤུགས་ཆེ་དྲགས་ནས་འོང་འདི་ཤར་བསྐྱོད་བྱེད་ཀྱི་ཡོད་པའི་གི་རྟགས་མཚན་འདི་འདི་རེད་ད་རོ། ང་ཧ་གོ་གི་མེད། ད་སྤེན་པ་ཚེ་རིང་ད་རོ། ཁ་སང་བོ་སི་ཊོན་ལ་སྐད་ཆ་བཤད་དུས་ཙམ་པ་ལ། ཁོ་རང་ཞེ་པོ་ཅིག་ཡིན་པ་ཅིག་དང་། ཨ་ནི་མི་མང་གང་སྐུ་ཅིག་མིན་པ་ཅིག་དང་། ད་འདོད་མི་མང་འདི་འདྲའི་གི་ལྐུགས་པ་ཡོད་རེད། མི་མང་ད་འདོད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ད། རོ། ཁྱེད་རང་ཚོ་ལྟ་ད། ངས་འདི་ནས་མ་བཅའ་ཁྲིམས་འདི་རང་བཙན་ཡོད་མཁན་ལུང་པ་རང་བཙན་ཡོད་མཁན་གྱི་བཅའ་ཁྲིམས་ནང་བཞིན་མཐུག་པོ་ཞེ་པོ་དེ་འདྲ་ཡོད་མ་རེད། ང་ཚོའི་བཅའ་ཁྲིམས་འདི་དཔེ་ཆུང་ཆུང་ཡོད་རེད། ཁ་ཤས་ཀྱིས་ད་མཐོང་ཡོད་མ་རེད། རོ། རོ། ད་ངས་འདི་ནས་མ་ལག་པ་བརྐྱངས་ཤོག་ལབ་ན་ཁྱེད་རང་ཚོ་ངོ་ཚ་བོ་ཆགས་ཀྱི་རེད་ད། ད་འདོད་བོ་སི་ཊོན་མི་མང་ཁ་སང་ལབ་ཡི་འདུག་མི་འདི་ང་ཚོ་བོ་སི་ཊོན་ཞེ་པོ་གྲ་སྒྲིག་བྱིན། གྲ་སྒྲིག་བྱིན་ནས་ཁྱེད་རང་ཚོ་གི་རྒྱུག་པ་སྤེན་པ་ཚེ་རིང་ལ་ཕར་སྤྲད། སྤེན་པ་ཚེ་རིང་གིས་ཚུར་ཞུས་ལབ་རེད། དོན་དག་རྡོག་རྡོག་རོ། ཞེ་དྲག་ཞེ་དྲག་སྐད་ཆ་གང་དགོས་ཀྱི་མི་འདུག་སྐད་ཆ་དུམ་བདེ་བོ་ཅིག་བཤད་པ་ར་ཅིག་ཡིན་ན་རེད་ད། སྤེན་པ་ཚེ་རིང་གིས་ཁ་སང་ཁྱོད་རང་ཚོ་བོ་སི་ཊོན་མི་མང་ལ་དྲི་བ་ཅིག་བཏང་སོང་། འདི་གལ་སྲིད་ཁྱོད་རང་ཚོ་ཁ་བཙུམ་བསྡད་ནས་བོ་སི་ཊོན་མི་མང་ཁ་བཙུམ་བསྡད་ཡོད་པ་ར་ཅིག་ཡིན་ན། རེད་བ། ཁྱོད་རང་ཚོ་ཞབས་འདྲེན་རེད། ཁྱོད་རང་ཚོ་བཅའ་ཁྲིམས་མཐོང་མྱོང་ཡོད་མ་རེད། སྤེན་པ་ཚེ་རིང་གིས་ལབ་སོང་། ལག་པ་བརྐྱངས་ཤོག་ལབ་ན་ངོ་ཚ་བོ་ཆགས་ཀྱི་རེད་ད་ལབ་སོང་། ངས་ལབ་ག་ལབ་ནས་ད་འདོད་སྡིགས་ར་ར་ཅིག་བསྐུལ་ཡོང་གི་འདུག་བ། ཁྱེད་རང་ཚོ་གད་མོ་ཤོར་ནས་ལན་སོང་བ། ཚང་མ་གིས་གད་མོ་ཤོར་སོང་བ། ཧ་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 ལབ་སོང་བ། འདི་ལབ་དུས་ཙམ་པར་སྤེན་པ་ཚེ་རིང་ག་ལ་ཟ་དགོས་སོང་བའི་དོན་དག་རྡོག་རྡོག་སྤེན་པ་ཚེ་རིང་གིས་ལབ་ཡ་འདི་རེད་བ། བོ་སི་ཊོན་མི་མང་བཅའ་ཁྲིམས་མཐོང་མྱོང་མ་མྱོང་མཁན་མང་པོ་ཞེ་པོ་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ངས་དེ་ནས་མ་དྲི་བ་བཏང་ག་བཅའ་ཁྲིམས་ད་ཕ་ཁ་ཤས་ད་ཀློག་ཡ་ད་ཕར་བཞག་མཐོང་ཁོ་རང་མྱོང་ཡོད་མ་རེད་ལབ་སོང་རེད་བ། དངོས་ཡོད་གནས་སྟངས་ཡིན་གྱི་རེད་བ། ཡིན་ནའི་དྲང་པོ་ལབ། ང་ཚོ་བཅའ་ཁྲིམས་ up to date ཡིན་ད། རེད་བ། བཅའ་ཁྲིམས་མཐོང་མྱོང་། བཅའ་ཁྲིམས་ལྟ་གི་ཡོད། ཕོན་ག་ལ་ཡི་ཁྱེར་འགྲོ་གི་ཡོད། ག་བ་ལྟ་ལྟ་འདུག་ད། རེད་བ། དེ་ཡིན་དུས་ཙམ་པ་ལ་རེད་བ། བོ་སི་ཊོན་མི་མང་གིས་ལྟ་གི་ཡོད་ས་མ་རེད་བ། དེ་སྤེན་པ་ཚེ་རིང་གིས་གསལ་པོ་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་འདི་ལ་ལན་རྒྱག་ཡ་ཡོད་ན་ཁྱེད་རང་ཚོ་རྒྱག་དགོས་རེད། ང་བོ་སི་ཊོན་ནས་མ་རེད། རེད་བ། ངེད་ཀྱི་མཐོང་སྟངས་ལ་ཨ་ཙི་ཡིན་ས་རེད་བ། ད་ལྟའི་གད་མོ་འདྲ་བོ་ཤོར་བསྡད་ཀྱི་འདུག་བ། བཅའ་ཁྲིམས་མཐོང་མྱོང་ཡོད་ས་མ་རེད་བ། ཨ་ནི་ག་རེ་རྒྱབ་སྐྱོར་བྱེད་དེ། བཅའ་ཁྲིམས་མཐོང་མ་མྱོང་མཁན་ཏག་ཏག་ཁང་ཅིག་ཧོལ་ཅིག་ནང་ལོགས་ལ་བསྡད་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ལབ་ནི་མི་འདུག་བས། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཡོད་ན་འདི་ཧང་སང་བཞག་ཡ་གང་མི་འདུག་བ། བོད་སྤྱི་པ་བློས་བཏང་ཚར་འདུག་བ་ཚང་མས་ཀྱི། འདི་བོ་སི་ཊོན་མི་མང་འདི་བོ་སི་ཊོན་མི་མང་འདི་ནང་ལ་འཛོམས་བསྡད་མཁན་བཅའ་ཁྲིམས་ཧ་མ་གོ་མཁན་རེད་བ། སྟོབས་ན་འདི་ཡོད་ས་རེད་བ། སྤེན་པ་ཚེ་རིང་གིས་ལབ་ཡོད་དོ། ཁྱོད་ཚོ་ངོ་ཚ་བོ་ཆགས་ཀྱི་རེད་ད། ལག་པ་བརྐྱང་དགོས་ཡ། སྤེན་པ་ཚེ་རིང་ག་ལ་ལབ་དགོས་ཡ། དོན་དག་རྡོག་རྡོག་རྒྱལ་ཁབ་རང་བཙན་ཡོད་མཁན་རྒྱལ་ཁབ་ཀྱི་བཅའ་ཁྲིམས་མཐུག་པོ་ཞེ་པོ་ཡོད་རེད། ང་ཚོ་བཙན་བྱོལ་གྱི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དེ་གི་བཅའ་ཁྲིམས་དེ་འདྲའི་མཐུག་པོ་ཡོད་མ་རེད། བཅའ་ཁྲིམས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཁྱེད་རང་ཚོ་ཀློག་མྱོང་མཁན་ག་ཚོད་ཡོད། རེད་བ། བཅའ་ཁྲིམས་སྒང་ལ་འགྲེལ་བཤད་རྒྱག་ཤོག་ལབ་དུས་ཙམ་པ་ལ་འགྲེལ་བཤད་རྒྱག་མཁན་ག་ཚོད་ཡོད། ཁ་ཤས་ཀྱིས་ད་བཅའ་ཁྲིམས་ཁོ་རང་མཐོང་མྱོང་ཡོད་མ་རེད། ད་ངས་འདི་ནས་མ་སྐད་ཆ་དྲིས་ག་བཅའ་ཁྲིམས་སུས་ཀློག་ཡོད་མེད། ཁྱོད་ཚོ་ལ་བཅའ་ཁྲིམས་མཐོང་མྱོང་ཡོད་ལབ་ནས་སྐད་ཆ་དྲིས་ན་ཁྱོད་ཚོ་ངོ་ཚ་བོ་ཆགས་ཀྱི་རེད་ད་ལབ་སོང་བ། ཧ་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 ལབ་མི་མང་ཚང་མ་གད་མོ་ཤོར། འདི་ལབ་དུས་ཙམ་པ་བོ་སི་ཊོན་མི་མང་གིས་བཅའ་ཁྲིམས་འདི་ལྟ་གི་མེད་པ་ཅིག་དང་མི་གཅིག་གཉིས་ཅིག་ད་ཡོད་རྒྱུ་རེད། ད་ངས་འདི་མ་གཏོགས་རོ་བཅའ་ཁྲིམས་ལྟ་གི་མེད་པ་དང་མི་མང་ཚང་མ་འདི་ལ་ངོས་ལེན་བྱེད་པ་ཅིག་དང་ཁས་ལེན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ད་རོ། དེ་འདྲ་ཡིན་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ལ་མི་སྟོང་ཕྲག་གཅིག་སླེབས་ན་ཡང་བཅའ་ཁྲིམས་ཆུད་ནས་མགོ་མ་ཚོས་མཁན་བཅའ་ཁྲིམས་མཐོང་མ་མྱོང་མཁན་དེ་འདྲ་རྐྱང་རྐྱང་སྟོང་ཕྲག་གཅིག་སླེབས་ཡིན་ན་ཡང་འདི་བོད་སྤྱི་པ་ལ་ཕན་ཐོགས་ཡ་ཅིག་མི་འདུག་བ། མི་གཅིག་ལ་ལྟ་ནས་སླེབས་རྒྱུ་རེད་དོ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། འདི་ངས་ལབ་རྒྱུ་མ་རེད་ད། ཁྱེད་རང་ཚོ་ཁ་སང་རྒྱབ་སྐྱོར་བྱེད་དེ་ཟེར་མི་འདི་གིས་ལབ་རེད་ད། དོན་དག་རྡོག་རྡོག་རེད་བ། འགྲེལ་བཤད་རྒྱག་མཁན་མང་པོ་ཞེ་པོ་སླེབས་སོང་། འདི་སྒང་ལ་ཚང་མ་ང་མ་རྩ་ནས་དྲི་བ་དྲིས་ལན་སྒང་ལ་ཞེ་དྲག་ཉན་གྱི་མེད། ག་ཅི་ལབ་ད་ཚང་མས་ངས་འཇོན་ཡིན་ང་བྱེད་ཡིན་ད་ཁྱོད་ཚོ་བྱེད་ཀྱི་མི་འདུག་རྐྱང་རྐྱང་རེད། སོ་སོ་མཛུབ་གུ་ཕར་བཙུགས་མཁན་རྐྱང་རྐྱང་རེད། ཚུར་བཙུགས་ནས་སྐད་ཆ་བཤད་མཁན་དཔེ་དཀོན་པོ་རེད། རེད་བ། འདི་གཅིག་རེད། ཨ་ནི་ད་ཁ་སང་བསམ་བློ་ཡག་པོ་ཅིག་བཏང་ན། བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན་རོ། ད་ད་ལྟ་དེ་སྐོར་སྐྱོད་འགྲོ་དུས་ཙམ་པ་ལ་རོ། ནམ་རྒྱུན་ང་དངོས་གནས་ཁོ་ར་ད་ལྟ་ཡི་སེམས་པ་ནང་ལ་འདུག་ཨ་ཙི་སྤེན་པ་ཚེ་རིང་གད་མོ་ཅིག་ཤོར་ནས་སྐད་ཆ་བཤད་ན་དེ་འདྲ་མ་རེད་ད། མི་འདུག་ངས་འགྲོ་ན་འགྲིག་གི་རོ། བེད་ཁོ་རང་སྤྱི་འཐུས་མི་མང་གི་སྤྱི་འཐུས་ཅིག་ལ་རོ། ཨ་ནི་ད་དགེ་བཤེས་ལྷ་རམས་པ་གོ་དཔལ་ལྡན་སྤྱི་འཐུས་ལ་རོ། བེད་ཁོ་རང་ལྟ་སྟངས་དེ། དང་པོ་ང་ཚོ་བསམ་བློ་ཡག་པོ་ཅིག་བཏང་ན། སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཅིག་ལ་ང་ཚོ་གུས་ཞབས་ག་ཚོད་བྱེད་ཀྱི་ཡོད། གྲྭ་པ་ཅིག་མཐོང་བ་ར་ཅིག་ཡིན་ན་ང་ཚོ་གུས་ཞབས་ག་ཚོད་བྱེད་ཀྱི་ཡོད། ད་ང་ཁོ་སྲིད་སྐྱོང་ཡིན་ལབ་ནས་རྦད་ཁོ་རང་དེ་འདྲའི་གི་ཅིག་སྤྱོད་པ་རྩུབ་པོ་སྟོན་དགོས་ཡ་ཅིག་དང་རྦད་ཁོ་རང་གུས་ཞབས་ལབ་ན་ད་ཁོ་ལ་མཐོང་ཡ་ཁོ་རང་མི་འདུག་བ། བསམ་བློ་ཡག་པོ་ཅིག་བཏང་ན་རེད་ད། སྤེན་པ་ཚེ་རིང་གིས་དང་པོ་ནས་གྲྭ་པ་ལ་དགའ་གི་ཡོད་མ་རེད། སྤེན་པ་ཚེ་རིང་གིས་སྤེན་པ་ཚེ་རིང་མ་དགའ་ཙང་སྤེན་པ་ཚེ་རིང་ཕྱོགས་གཏོགས་དགའ་གི་ཡོད་མ་རེད། གྲྭ་པ་དགེ་འདུན་མང་མང་ལ་ཁ་བཏང་གི་རེད། ཨ་ནི་ཅིག་གྲྭ་པ་ཡོད་སྐྱོ་དེ་ཚོ་ལ་ས་མཚམས་ཁག་གི་གྲྭ་པ་རེད་མདོག་མདོག་བྱེད་བསྡད་ཡ་འདྲ་བོ་ཅིག་དང་དགོན་པ་ཁག་ལ་རྦད་ཁོ་རང་ཨ་ནི་ཅིག་བོད་གཞུང་ལ་དཀའ་ངལ་ཞེ་པོ་དགོན་པ་ཁག་གིས་བོད་གཞུང་ལ་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་པ་དང་དེ་འདྲས་རྐྱང་རྐྱང་མ་བྱེད་མན་ཆད་སྐོར་ལས་རྐྱང་རྐྱང་ལབ་ནས་རོ། སྤེན་པ་ཚེ་རིང་གི་ཕྱོགས་གཏོགས་ཡས་ད་ག་རང་གྲྭ་པ་ལ་སི་ལིན་ཌར་ལབ་དེ་ངས་ད་དེ་ཚོ་ཚང་མ་སྤེན་པ་ཚེ་རིང་ཕྱོགས་གཏོགས་ལབ་དེ་གོ་ར་ད་རོ། གྲྭ་པ་ལ་ཁ་བཏང་མཁན་བླ་མ་ལ་ཁ་བཏང་མཁན་དེ་ཚོ་ཚང་མ་རོ་སྤེན་པ་ཚེ་རིང་ཨ་ནི་ཅིག་མ་ཤེས་པ་ལ་ཤེས་མདོག་བྱས་ནས་རྦད་ཁོ་རང་བཀའ་བརྒྱུད་དང་དེ་ཚོ་ཁ་ཅིག་གི་མ་ཅིག་ཞེ་པོ་ཅིག་བཤད་རོ་ལགས་དེ་ལ་མཇུག་འཁྱོང་ཡས་ཅིག་བཤད་ཡོད་མ་རེད། རོ། ད་ད་ལྟ་ག་བ་ལ་འགྲོ་ནས་སྐད་ཆ་བཤད་པ་ར་བྱས་ན་རྒྱལ་རབས་ལོ་རྒྱུས་སྒང་དང་དེ་འདྲའི་སྒང་ལ་ཞེ་པོ་ཅིག་ཁོ་མཁས་པ་ཡིན་པ་འདྲ་བོ་ཅིག་མཁས་དབང་གང་སྐུ་ཅིག་མ་རེད། ད་ལྟ་བར་དུ་ང་ཚོ་ལ་མིང་གང་སྐུ་ཅིག་མ་སྤེན་པ་ཚེ་རིང་ག་ཚོད་ཤེས་ཡོད། སྤྱི་བཏང་གི་སྤེན་པ་ཚེ་རིང་གི་མི་མང་པོ་ཅིག་གིས་ཆུ་ཚོད་མང་པོ་ཤེས་ཀྱི་འདུག་རོ། འདི་ལ་ཧང་སང་མཁན་མང་པོ་འདུག་ཁ་ཤས། སྐར་མ་5་སྐད་ཆ་བཤད་ལབ་ན་བཤད་ཤེས། ང་དེ་ཆུ་ཚོད་5་བཤད་ལབ་ན་ངས་བཤད་ཐུབ་ཀྱི་རེད། སྐད་ཆ་ཆོ་ཡོད་ཆོ་མེད་སྐྱོ་བཤད་ལབ་ན་རོ། ཆུ་ཚོད་5་བཤད་ལབ་ན་བཤད་ཐུབ་ཀྱི་རེད་བ། རོ་ཡ། ཡིན་ན་ཡང་། བསམ་བློ་ཡག་པོ་བཏང་། འདི་ཕྱིན་ནས་ཁོ་མཁས་དབང་ཞེ་པོ་ཅིག་དང་ཁོ་རྦད་ཁོ་རང་ཡོན་ཏན་ཡོད་མཁན་ཅིག་དང་དེ་འདྲས་ཡིན་པའི་གི་ཁུངས་ལ་བཙུགས་ཀྱི་འདུག་ཁ་ཅིག་ལ་ད་ཁོས་ཆུ་ཚོད་3-4་སྐད་ཆ་བཤད་ཀྱི་འདུག་འདི་སྐད་ཆ་བཤད་མཁན་དེ་རྦད་ཁོ་རང་དཔེ་དཀོན་པོ་རེད། བཤད་ཐུབ་ཀྱི་མ་རེད་ལབ་མཁན་མང་པོ་ཡོད་རེད་བ། ཆོ་མེད་སྐྱོ་བཤད་པ་ར་ཅིག་ཡིན་ན་རེད་བ། ཇ་ཁང་ལ་འགྲོ་དང་ཆུ་ཚོད་4-5་ག་འདྲས་འགྲོ་མ་འགྲོ་ཧ་གོ་གི་མ་རེད། སྐད་ཆ་དེ་འདྲས་ཅིག་བཤད་ཡོང་གི་རེད། བཤད་མཁན་མང་པོ་ཡོད་རེད། རོ། ཁྱེད་རང་ཚོ་བཀྲ་ལང་སིང་ག་བ་ལ་འགྲོ་བ་ར་ཅིག་ཡིན་ན་སྐད་ཆ་དེ་འདྲ་བཤད་དེ་ངས་མང་པོ་སྤེལ། ཡིན་ན་ཡང་ག་རེ་མགོ་ཚོས་དགོས་རེད་ལབ་ན། གལ་ཆེན་པོ་ཅིག་ལ་ག་རེ་མགོ་ཚོས་དགོས་རེད་ལབ་ན། སྤེན་པ་ཚེ་རིང་གིས་སྒང་ནས་མར་བཤད་བསྡད་དེ་རོ་ཚང་མ། གྲྭ་པ་ཅིག་ལ། ཨ་ནི་མངོན་རྟོགས་རྒྱན་དབུ་མ་འཇུག་པ་མཛོད་རྩ་བ་མར་ཀློག་ལབ་ན་རོ་ཁོ་བློ་ལ་ཟིན་ཚར་རྒྱུ་དྲང་ངེས་ལེགས་བཤད་སྙིང་པོ་ཟིན་ཚར་མཁན་ཅིག་ཡིན་ན། ཁོ་ཀློག་ལབ་ན་ཤོག་ལྷེ་300-400་ག་ཚོད་ཀློག་དགོས་ཡོད་ན་རོ་ཁོའི་བློ་ལ་ཀློག་ཡོང་གི་རེད། མར་འདོན་ཡོང་གི་རེད། ག་ཅིག་ལབ་ན་ཁོ་ཟིན་ཚར་རོ། འདི་ནང་བཞིན་སྤེན་པ་ཚེ་རིང་གིས་ག་དུས་ཡིན་ན་མི་མང་གི་ལ་ཆུ་ཚོད་2-3་བཤད་ནས་རོ་དུས་ཚོད་འཕྲོ་བརླག་བཏང་བསྡད་ཡས་དེ་མང་ཆེ་ཁྱོད་རང་ཚོ་གི་རོ་མཇུག་སྡོམ་སྡོམ་རྒྱག་ན་རོ་ངས་སྡོམ་འདི་ངས་སྡོམ་འདི་བོ་ཆེན་རྒྱག་གི་ཡིན་ད། ག་ཅིག་ལབ་ན་སྤེན་པ་ཚེ་རིང་གིས་བཤད་བསྡད་ཡས་དེ་ཚང་མ་རོ་ཁོ་ལོ་20་ཅིག་སྤྱི་འཐུས་ཀྱི་འདི་བོད་འདི་གཡས་གཡོན་ལ་ལས་ཀ་འདྲ་བོ་བྱེད་བྱེད་ནས་རོ་མི་འདོད། ལས་ཀ་འདྲ་བོ་བྱེད་ལས་ཀ་འདྲ་བོ་བྱེད་ནས་རོ། ཁོ་གི་འདི་ཚང་མ་ཚུར་མི་གི་བཤད་བཞག་རྒྱུ་དེ་ཚང་མ་ཚུར་ལེན་ནས་རོ། དོན་དག་རྡོག་རྡོག་ག་རེ་བྱས་ཡོད་ལབ་ན་རོ། ཁོ་གི་བློ་ལ་ཟིན་ནས་མར་སྐྱོར་གོ་ར་ད། འདི་སྐྱོར་ཡ་འདི་རོ་ཚང་མ་སྐད་ཆ་བཤད་སྟངས་འདི་རོ་གནའ་སྔ་མོ། གནའ་སྔ་མོ་སྡེ་པ་གཞུང་གི་ཨ་ནི་མི་དེ་ཚོས་ཀྱི་ཨ་ནི་མི་མང་ལ་མགོ་སྐོར་གཡོག་སྟངས་ཅིག་ཡོད་རོ། འདི་གཅིག་པ་གཅིག་རྐྱང་གཡོག་གོ་ར་སྤེན་པ་ཚེ་རིང་གིས། ག་འདྲས་བྱས་ནས་གཡོག་གི་འདུག་ལབ་པ་ར་བྱས་ན། གནའ་སྔ་མོ་མི་དེ་ཚོས་ཀྱིས་མར་ཅིག་བཤད་ཡོང་དུས་ཙམ་པ་ལ་དཔེ་མང་པོ་ཅིག་དྲངས། དཔེ་མང་པོ་ཅིག་དྲངས། དཔེ་མང་པོ་ཅིག་དྲངས་ལ་མཐའ་མ་དེ་ལ་ཨ་ནི་ཁོ་རང་ཚོ་ལ་ཁེ་ཕན་རག་ཡས་ཅིག་གི་སྐད་ཆ་བཤད་ཀྱི་རེད་བ། འདི་ནང་བཞིན་སྤེན་པ་ཚེ་རིང་གིས་ད་ལྟ་དེ་འདྲ་མར་ཁ་བཤད། ཁོ་རང་གང་སྐུ་ཅིག་མིན། ང་མི་ཐེབས་ཆག་ཅིག་ཡིན་རེད་བ། ཚང་མ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་བྱུང་རེད། རེད་བ། ཁོ་རང་གིས་འདི་མི་མང་ལ་འགྲེལ་བཤད་རྒྱབ་སྟངས་དེ་རེད་ད། ང་ནི་གང་སྐུ་ཅིག་མིན་མི་འདོད། སངས་རྒྱས་ཐམས་ཅད་མཁྱེན་པ། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དྲིན་ཉག་གཅིག་ལ་རེད། རྒྱལ་བ་ཐམས་ཅད་མཁྱེན་པ་ཡི་རོ། བཀའ་དྲིན་ཉག་གཅིག་རེད། འདི་མ་རེད་སུ་བྱས་ལབ་གོ་མ་རེད། བོད་པ་རྩམ་པ་ཟ་མཁན་ཅིག་ཡིན་ཚར་བའི་རྗེས་ལ་རོ། ཁས་ལེན་ན་འདྲ་མ་ལེན་ན་འདྲ་རོ། རྒྱལ་བ་ཐམས་ཅད་མཁྱེན་པའི་གི་རོ། དངོས་གནས་ཁོ་རང་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་བཙན་བྱོལ་འདི་སྤྱི་ཚོགས་འདི་ད་ལྟ་དེ་འདྲ་ཅིག་ཚགས་ཚུད་པོ་ཆགས་བསྡད་ཡ་ཅིག་དང་། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ད་ལྟ་གོམ་པ་མདུན་སྐྱོད་རྒྱག་ནས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སླེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་རེད། འདི་བཀའ་དྲིན་ཉག་གཅིག་མ་རེད། སུ་བྱས་ཀྱི་ལབ་གོ་མ་རེད། རེད་བ། ཁོ་རང་ཆུང་ཆུང་ཅིག་ཚོད་ཁྱོད་རང་སོ་སོ་ལ་འོས་ཤོག་ཁ་ཤས་ཅིག་རག་ཡས་ཀྱི་དོན་དག་ལ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱེད་ཡས་དེ། ང་ཚོ་བོད་པའི་གི་བཙན་བྱོལ་ཆབ་སྲིད་ནང་ལོགས་ལ། རེད་བ། བཙན་བྱོལ་ཆབ་སྲིད་ནང་ལོགས་ལ། ཨ་ནི་དཔོན་པོ་ཚོ་གི་བྱེད་སྟངས་འདི་རེད་ད་ག་རང་། ཨ་ནི་མཐའ་མའི་ཐག་གཅོད་དེ་ལ་སྐད་ཆ་སྐོར་ར་རྒྱག་ནས་བཤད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 ་རོ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་བརྟེན་བཙུགས་རེད། སློབ་གྲྭ་དེ་ཚོ་གལ་ཆེན་པོ་བྱས་ནས་བཙུགས་རེད། ཨ་ནི་དགོན་སྡེ་ཁག་དེ་ཚོ་གལ་ཆེན་པོ་བཙུགས་རེད། ཨ་ནི་ཆབ་སྲིད་ཀྱི་དོན་ནང་ལོགས་ལ་ཨ་ནི་མང་གཙོ་ཀ་བ་གསུམ། ཁྲིམས་ཁང་། ཁྲིམས་ཞིབ་པ། ཨ་ནི་བཀའ་ཤག། ཨ་ནི་ཅིག་སྤྱི་འཐུས་འདི་ཚོ་གལ་ཆེན་པོ་བསམ་བློ་ཞེ་པོ་བཏང་ནས་བཙུགས་རེད། ཨ་ནི་འདི་ནང་བཞིན་རྒན་གསོ་ཁང་འདི་ཚོ་གལ་ཨ་ནི་གཞིས་ཆགས་འདི་ཚོ་གལ་ཆེན་པོ་ཞེ་པོ་བཙུགས་རེད་ལབ་ནས་རོ། མ་བཤད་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 ལགས་དེ་ལ་རོ། མཐའ་མ་དེ་ལ་ཅིག་སྡོམ་རྒྱག་ཡོང་དུས་ཙམ་པ་ལ་ཨ་ནི་འདི་ལ་བཀའ་བརྩི་མ་བརྩི་མཁན་དང་ཨ་ནི་བོད་གཞུང་ལ་ཁ་བཏང་མཁན་འདྲ་བོ་དང་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བཤད་བསྡད་མཁན་ཡིན་ན་འདྲ། ཨ་ནི་ཅིག་ཆོལ་ཁ་ཕྱོགས་རིས་བྱེད་མཁན་ཡིན་ན་འདྲ། འདི་ཚོ་ཚང་མ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཁ་གཏད་ཡིན་པ་འདྲ་བོ་ཅིག་དང་། རོ། ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་འགལ་ཟླ་བཟོས་བཞག་ནས་སྐད་ཆ་མཐའ་མ་དེ་ལ་སྤེན་པ་ཚེ་རིང་གིས་འོ་འདི་ག་ལ་བབ་ཀྱི་རེད། ད་ག་དུས་ཡིན་ན་ཁྱོད་རང་ཚོ་དོ་སྣང་བྱེད། ཆུ་ཚོད་3་བཤད་ན་འདྲ། ཆུ་ཚོད་4་བཤད་ན་འདྲ། འདི་ཚོ་ཚང་མ་ཅིག་བཤད་ཁོ་རང་གང་དགོས་ཅིག་མིན་པ་དང་ཨ་ནི་ཚང་མ་དེ་འདི་ལ་ཁ་གཏད་བཅག་ནས་ཨ་ནི་འདི་ལ་དྲི་བ་བཏང་བ་ར་ཅིག་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་གཏད་རེད་ལབ་ནས་རོ། ཁོས་མཇུག་དེ་ལ་སྡོམ་བཞག་གི་རེད་ད། འདི་ཡིན་དུས་ཙམ་པ་ལ་རོ། མི་མང་པོ་ཅིག་མགོ་འཁོར་ནས། མི་མང་པོ་ཅིག་མགོ་འཁོར་དགོས་རོ། འདི་ཡིན་དུས་ཙམ་པ་སྤེན་པ་ཚེ་རིང་གི་བློ་ལ་ཟིན་བཞག་ཡོད་རེད་ད། འདི་ཚང་མ་འདི་ཧང་སང་ཡ་གང་དགོས་ཅིག་ཡོད་མ་རེད། ཁྱོད་རང་ཚོ་དོ་སྣང་ཡག་པོ་བྱེད་དང་། སྤེན་པ་ཚེ་རིང་གི་དཔེ་ཆ་སྐྱོར་བཞག་རྒྱུ་རོ་སྐྱོ་བོ་རེད། རོ། འདི་ཁྱོད་རང་ཚོ་མི་མང་མགོ་མ་འཁོར་རོགས་བྱེད། དོན་དག་རྡོག་རྡོག་ངེད་ཀྱིས་བཤད་དགོས་ཡ་དེ་རྒྱུ་མཚན་འོ་འདི་རོ། འདི་སྤེན་པ་ཚེ་རིང་གིས་ད་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁོ་སློབ་སྦྱོང་ཞེ་པོ་ཡོད། སློབ་སྦྱོང་གང་ཡོད་མ། ང་མངོན་རྟོགས་རྒྱན་དབུ་མ་འཇུག་པ་མཛོད་རྩ་བ་ངའི་བློ་ལ་ཟིན་ཚར་ཡིན། ཆུང་ཆུང་སྒང་ནས་ཟིན་མིན། མངོན་རྟོགས་རྒྱན་དབུ་མ་འཇུག་པ་མཛོད་རྩ་བ་ངའི་ཆུང་ཆུང་སྒང་ནས་ཟིན་མིན། ངས་དེ་གཅིག་སྐྱོར་ལབ་ན་དཔེ་ཆ་ཤོག་ལྷེ་500་ཙམ་ཡོད་ཀྱི་རེད། ཤོག་ལྷེ་500་ངའི་བློ་ལ་ཡོད་རེད། ཨ་ནི་ད་ད་ལྟ་ད་བརྗེད་ཡོད་ཀྱི་རེད། ད་ཏོག་ཙམ་ཡིན་ནའི་ངས་ཁ་ཤས་ཤིག་ད་སྐྱོར་ཐུབ་ཀྱི་རེད་མ། རོ་ཡ། ཨ་ནི་དཔེར་ན་འདྲ་བོ་ཡིན་ན་རེད། ད་ངས་ཁྱེད་རང་ཚོ་ལ་ད་ག་ད་ང་རང་ཆུང་ཆུང་སྒང་ནས་ཟིན་རྒྱུ་ལ་ཡོད་ད། རོ། ངས་དོན་70་ལབ་ཡ་དེ་ཚོ་བློ་ལ་ཟིན་ཡོད། དོན་70་ལབ་ཡ་ཅིག་ཡོད་རོ། འོ་འདི་བློ་ལ་ཟིན་ཡོད། ད་དེ་འདྲའི་འདྲ་བོ་བཤད་ན་ཨ་ནི་ཁྱེད་རང་ཚོ་ལ་རྫིག་པོ་བཤད་ནས་རོ། ཨོ། ད་ང་སློབ་སྦྱོང་ཡོད་རྒྱུ་མཐོང་གི་འདུག་མཐོང་མི་འདུག་ད་དཔེར་ན་འདྲ་བོ་ཅིག་ཡིན་ན་ད་ངས་ཁྱེད་རང་ཚོ་ལ་སྐྱོ། ན་མོ་གུ་རུ་མཉྫ་གོ་ཀ་ཡ། འདིར་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་བརྗོད་བྱ་དངོས་པོ་བརྒྱད་དོན་70་འཆད་པ་ལ་ཐོག་མར་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱི་ཡང་དག་ཤེས་ཅེས་པ་ལ་ཁྱད་ཆོས་གསུམ་གྱིས་ཁྱད་པར་དུ་བྱས་པའི་མཐར་ཕྱིན་པའི་ཡེ་ཤེས་དེ་ཤེར་ཕྱིན་གྱི་མཚན་ཉིད་རེད། དེ་ལྟར་འབྲས་བུ་ཤེར་ཕྱིན་དོན་གྱི་རྣམ་མཁྱེན་ཆོས་ཅན། ཁྱད་ཆོས་གསུམ་དང་ལྡན་ཏེ་གཏན་གྱི་ཁྱད་པར་སངས་རྒྱས་འཕགས་པའི་ཁོ་ནའི་རྒྱུད་ལ་ཡོད་པ། ངོ་བོའི་ཁྱད་པར་གཉིས་སུ་མེད་པ་ཡེ་ཤེས་ཡིན་པ། དགག་བྱ་དང་བྲལ་བའི་ཁྱད་པར་བདེན་སྟོང་སྒྱུ་མ་ལྟ་བུ་ཡིན་པའི་ཕྱིར། རང་བཞིན་ཤེར་ཕྱིན་གྱི་ས་མཚམས་དེ་ཆོས་ཐམས་ཅད་ཀྱི་སྟེང་ལ་ཡོད་རེད་ད། ཁྱོད་རང་ཚོ་ཧ་གོ་གི་རེད་ད། རང་བཞིན་ཤེར་ཕྱིན་གྱི་ས་མཚམས་དེ་ཆོས་ཐམས་ཅད་ཀྱི་སྟེང་ལ་ཡོད། གཞུང་ཤེར་ཕྱིན་གྱི་ས་མཚམས་དེ་ལམ་མ་ཞུགས་ནས་སངས་རྒྱས་ཀྱི་ས་ཡི་བར་ལ་ཡོད། ལམ་མ་ཞུགས་ནས་སངས་རྒྱས་ཀྱི་ས་ཡི་བར་ལ་ཁྱོད་རང་ཚོ་མགོ་ཚོས་ཀྱི་མ་རེད་ལབ་ཡ་ཅིག་ཡོད་རོ། ད་འདི་ལབ་དུས་ཙམ་པ་ལ་ད་ཁྱོད་ཚོ་ཞེ་པོ་འདུག་ཝའོ། མི་འདི་ལ་སློབ་སྦྱོང་ཞེ་པོ་འདུག་ལབ་རེད། ངའི་སློབ་སྦྱོང་མ་རེད་ད། འདི་ངའི་བློ་ལ་ཟིན་ཤག་རེད། ནན་སོ་ལ་བསླབ་པ་འདྲ་བོ་ངེད་ཀྱིས་ཟིན་ཤག་འདི། རོ། འདི་ཡིན་དུས་ཙམ་པ་ལ་འདི་འདྲའི་འདྲ་བོ་བཤད་ནས་ད་ངས་ད་རིང་ཁྱོད་རང་ཚོ་ལ་མ་འདྲ་བ་འདྲ་བོ་ཅིག་བཤད་སོང་། འདི་ག་ཅི་ལ་ངའི་བློ་ལ་ཟིན་ཤག་རོ་ཡ། འདི་ནང་བཞིན་མངོན་རྟོགས་རྒྱན་དབུ་མ་འཇུག་པ་མཛོད་རྩ་བ་དེ་ཚོ་ངའི་བློ་ལ་ཟིན་ཤག་འདི་འདྲའི་བཤད་པ་ར་ཅིག་ཡིན་ན་ད་ཁྱོད་ཚོ་སློབ་སྦྱོང་དུ་ལབ་ཡ་ཡོད་མ་རོ། རོ། ད་འདི་སྤེན་པ་ཚེ་རིང་གིས་ད་ག་རང་བྱེད་ཀྱི་ཡོད་རེད་ད། ངེད་ཀྱི་ཨེག་ཛམ་པལ་ཡག་ཤོས་ལབ་ན་ད་ག་རང་རེད་རོ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་མགོ་མ་འཁོར་རོགས་བྱེད། མགོ་མ་འཁོར་རོགས་བྱེད་ལབ་ཡ་དེ་ངས་གལ་ཆེན་པོ་བྱུང་། འདིའི་ནང་ནས་སྤྱི་འཐུས་སྒྲོལ་མ་ཚེ་རིང་སྒང་ལ་བཤད་གོ། ད་སྤེན་པ་ཚེ་རིང་བཞག་ཤོག་རོ། ཨེ་འདྲ་རྐྱང་རྐྱང་བྱས་ནས་ག་བ་ལ་འགྲོ་ན་དོ་རྫོང་བསྡད་ཀྱི་འདུག་དཔེ་ཅོ་ད་ག་ལ་གོ་རེད། དོ་རྫོང་བསྡད་ཀྱི་འདུག་ད་འདི་ནང་བཞིན་གྱི་རོ། ད་ངས་སྤྱི་འཐུས་སྒྲོལ་མ་ཚེ་རིང་། སྒྲོལ་མ་ཚེ་རིང་གིས་མི་མང་བར་ལ་དབྱེ་བ་འབྱེད་རྒྱུ་ཡོད་མ་རེད། ཨ་ནི་མི་མང་བར་ལ་འདི་བྱེད་རྒྱུ་ཡོད་མ་རེད། ཕར་ཚུར་ཆོལ་ཁ་ཕྱོགས་རིས་འཐེན་རྒྱུ་ཡོད་མ་རེད། གཅིག་བྱེད་རྒྱུ་ཡོད་མ་རེད། གཉིས་བྱེད་རྒྱུ་ཡོད་མ་རེད་ལབ་ཡ་ཅིག་ཡོད་རོ། ཡིན་ན་ཡང་། ཆོལ་ཁ་ཕྱོགས་རིས་ཀྱི་སྐད་ཆ་དེ་སུས་བཤད་སོང་། སྒྲོལ་མ་ཚེ་རིང་ཁོ་རང་བཤད་སོང་། ང་དབུས་གཙང་གི། ཁྱོད་རང་དབུས་གཙང་མ་རེད། ཡི་གེ་སྒང་ལ་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་ཁྱོད་བོད་མི་མང་གི་སྤྱི་འཐུས་རེད། ཁྱོད་རང་དབུས་གཙང་གི་སྤྱི་འཐུས་མ་རེད། རོ། བོད་མི་མང་གི་སྤྱི་འཐུས་སྒང་ལ་ངོས་འཛིན་བྱེད་དགོས་རེད། སྐད་ཆ་ཁོ་རང་བཤད་ཡོང་དུས་ཙམ་པ་ལ་ང་ཕྱོགས་རིས་མེད་ལབ། ཡིན་ནའི་ང་དབུས་གཙང་གི་མི་འདུག་གཅིག་ཡིན་ལབ་དུས་ཙམ་པ་ལ་རོ། སྐད་ཆ་ཁོ་རང་བོད་ཆོལ་ཁ་གསུམ་དུམ་བུ་བཏང་ཡས་ཀྱི་སྐད་ཆ་བཤད་ཚར་ཁྱོད་རང་། རོ། མོ་རང་ག་ཚོད་ཡག་པོ་ཡིན་པ་དང་གཅིག་བོད་རྒྱ་ལོ་དོགས་འདྲི་བྱེད་ཡིན་ལབ་ཡ་དང་མི་མང་ལ་མར་དྲི་བ་དང་མི་མང་གི་དྲི་བ་འདི་ཁྱོད་རང་ལན་རྒྱག་ཡ་རེད་མ་གཏོགས་མི་མང་དྲི་བ་སྒང་ལ་དྲི་བ། དྲི་བ་སྒང་ལ་དྲི་བ་བཏང་མཁན་སུ་ཡོད་རེད་ད། ད་འདི་དངོས་གནས་ཁོ་རང་རོ་འདི་ག་ལབ་དགོས་རེད། ཆབ་སྲིད་པ་མི་སྤྱང་པོ་འདི་འདྲས་ཀྱི་བྱེད་སྟངས་འདི་རེད། མི་མང་ལ་དྲི་བ་མར་བཏང་ཡ་ག་བ་ཡོད་རེད། རོ། མི་མང་སྒང་ལ་དྲི་བ་བཏང་གི་འདུག་བ། འདི་ཡིན་དུས་ཙམ་པ་ལ་བསམ་བློ་བཏང་དང་། དྲི་བ་ལ་དྲི་བ་བཏང་དགོས་རེད། དྲི་བ་ལ་ལན་རྒྱག་དགོས་རེད་མ་གཏོགས་དྲི་བ་ལ་ལན་དྲི་བ་བཏང་ཡ་ག་བ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོའི་གི་ཆབ་སྲིད་པ་འདི་ཚོ་དངོས་གནས་ཁོ་རང་ག་ལབ་དགོས་རེད། མི་མང་གི་དཔོན་པོ་བྱེད་ཡ་གི་འགོ་ཁྲིད་བྱེད་ཡ་གི་མི་མང་གི་འགོ་ཁྲིད་བྱེད་ཡ་གི་རོ། འདི་ཡོད་མ་རེད། ནུས་པ་མེད། འཇོན་ཐང་མེད། འདི་འཇོན་ཐང་མེད་དུས་ཙམ་པ་ལ་རོ། བརྒྱ་ཆ་100་ནས་100། ཨ་ནི་མི་མང་ལ་དྲི་བ་བཏང་དགོས་རེད། སྔོན་མ་དཔོན་པོ་གཅིག་གིས་བྱུང་རེད་ལབ་སོང་། ད་སྒྲོལ་མ་ཚེ་རིང་གི་ཁ་སང་བྱེད་སྟངས་ཅིག་ཡོད་རོ། སྒྲོལ་མ་ཚེ་རིང་གི་བྱེད་སྟངས། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་གི་བྱེད་སྟངས་རོ། འདིའི་ནང་ནས་དབུས་གཙང་གི་འོས་ཚད་མཐོ་ཤོས་ཐོབ་རྒྱུ། མོ་རང་གི་བྱེད་སྟངས་དེ་ག་འདྲས་རེད་ལབ་ན། རོ། ངས་ཁྱེད་རང་ཚོ་ལ་ཕར་ཞུ། སྔོན་མ་གཞིས་ཆགས་ཅིག་ལ་སྐུ་ངོ་ཅིག་བྱུང་རེད་ཟེར། སྐུ་ངོ་ཁ་རྒྱག་པ་ཞུ་ཡོད་ཟེར་བ། སློབ་སྦྱོང་མེད་རྒྱུ། འཇོན་ཐང་མེད་སྐྱོ་གང་སྐུ་ཅི་མེད་སྐྱོ་ཡིན་ནའི་ཁ་དེ་དཔེ་རྒྱག་པ་བྱས་ནས་ཁོ་མི་མང་དཔོན་པོ་ཆགས་རེད་ཟེར། མི་མང་གི་དཔོན་པོ་ཆགས་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ཨོ་དམངས་གཙོ་མ་ག་རེ། དམངས་གཙོ་དུས་ཆེན་ཨོ། ཨ་ནི་ཁྱེད་རང་ཚོ་དམངས་གཙོ་དུས་ཆེན་ཧ་གོ་གི་ཡོད་པས་ལབ་ནས། དམངས་གཙོ་དུས་ཆེན་ལ་ད་སྐུ་ངོ་ལགས་གསུང་བཤད་གནང་། སྐུ་ངོ་ལགས་ཀྱིས་ད་ད་རིང་གསུང་བཤད་གནང་རོགས་གནང་། དམངས་གཙོ་དུས་ཆེན་གྱི་ད་ཅིབ་གེ་སི་དེ་སྐུ་ངོ་ལགས་ཡིན་དུས་ཙམ་པ་ལ་སྐུ་ངོ་ལགས་གསུང་བཤད་གནང་རོགས་གནང་ཟེར་ནས། ཨ་ནི་སྐུ་ངོ་ལགས་ཡར་སྡིངས་ཆ་སྒང་ལ་གདན་འདྲེན་ཞུས། ཨ་ནི་སྐུ་ངོ་ལགས་ཀྱིས་མི་མང་ལ་ད་མ་བཀའ་སློབ་གནང་དགོས་འདུག་བཀའ་སློབ་གནང་དུས་ཙམ་པ་ལ་སྐུ་ངོ་ལགས་སློབ་སྦྱོང་ཡོད་མ་རེད། གང་དགོས་ཀྱི་ཡོད་མ་རེད། གང་གནས་ཚད་མེད་དུས་ཙམ་པ་ལ་ཧ་གོ་གི་མ་རེད་བ། འདི་ཧ་མ་གོ་ཙམ་པ་ལ་སྐུ་ངོ་ལགས་ཀྱིས་ལབ་རེད་ཟེར། ཨ་ནི་ད་མི་མང་ཚོ་ཁྱེད་རང་ཚོ་དམངས་གཙོ་དུས་ཆེན་ཧ་གོ་མཁན་ག་ཚོད་ཡོད་ལབ་ནས་མི་མང་ལ་མར་དྲི་བ་བཏང་རེད་བ། མི་མང་ལག་པ་བརྐྱངས་རེད་ཟེར། ཨ་ནི་ཧ་མ་གོ་མཁན་ཚང་མ་ད་ལག་པ་བརྐྱང་གི་མ་རེད་བ། དམངས་གཙོ་དུས་ཆེན་འདི་ག་རེ་ཡིན་མེད་ག་འདྲས་ཡིན་མེད་འདི་ཧ་མ་གོ་མཁན། ཨ་ནི་ཧ་གོ་མཁན་ཚོ་གིས་ངས་དེ་དུས་ཚོད་འཕྲོ་བརླག་བཏང་ནས་ཆོ་མི་འདུག་ཧ་གོ་མཁན་ཚོ་གིས་ཧ་མ་གོ་མཁན་ཚོ་ལ་ཕར་ཚུར་འདི་བྱེད་རོགས་བྱེད། བསླབ་རོགས་བྱེད། དམངས་གཙོ་དུས་ཆེན་དེ་ག་རེ་ཡིན་མེད། ངས་ད་ག་རང་དགོངས་པ་ཞུ་གི་ཡིན་ལབ་ནས་སྐུ་ངོ་སྤྱང་པོ་གི་བྱེད་སྟངས་དེ་རེད་རོ། སྐུ་ངོ་སློབ་སྦྱོང་མེད་དུས་ཙམ་པ་ལ་དམངས་གཙོ་དུས་ཆེན་ཧ་གོ་མཁན་ག་ཚོད་ཡོད་ལབ་ར་ལག་པ་བརྐྱངས་རོ། ཧ་གོ་མཁན་ཚང་མ་ལག་པ་གནམ་ལ་བཀྱག་དང་ལབ་དུས་ཨ་ནི་ཡར་བཀྱག་རོ། ཨ་ནི་ཧ་མ་གོ་མཁན་མང་ང་ཡོད་ས་རོ། ཨ་ནི་ཁྱེད་རང་ཚོ་དེ་ནས་ཡ་ངས་དེ་མི་མང་གི་དུས་ཚོད་འཕྲོ་བརླག་བཏང་ནས་ཆོ་ཡོད་མ་རེད། ཁྱེད་རང་ཚོ་ཧ་གོ་མཁན་གྱིས་ཧ་མ་གོ་མཁན་ལ་ཕར་ཚུར་བསླབ་པ་རོ། ཨ་ནི་ངས་ད་ག་རང་ཡིན་ལབ་ནས་རོ། སྐུ་ངོ་ལ་བཀྲ་ཤིས་བདེ་ལེགས་ལབ་ནས་འགྲོ་སྐྱོ་དེ་འདི་ཁ་སང་ཚོགས་གཞོན་སྒྲོལ་མ་ཚེ་རིང་གིས་ད་ག་རང་བྱེད་རེད་ད། མི་མང་གིས་ཡར་དྲི་བ་བཏང་ནས་རོ། ད་དངོས་གནས་ཁོ་རང་ཁྱེད་རང་ཚོ་གིས་བྱེད་རོགས་བྱེད། ཆོལ་ཁ་ཕྱོགས་རིས་མ་བྱེད་རོགས་བྱེད་རོ། ཁྱེད་རང་ཚོ་དེ་འདྲས་མ་བྱེད་རོགས་བྱེད་ལབ་དུས་ཙམ་པ་ལ་ངས་ཀྱིས་མི་མང་ལ་དྲི་བ་ཡིན། དེ་འདྲས་བྱེད་ན་ང་ཚོ་ཆོལ་ཁ་གསུམ་གཅིག་དགོས་རེད་དགོས་མ་རེད། དེ་ངས་དྲི་བ་ཡིན། ཆོལ་ཁ་གསུམ་གཅིག་དགོས་རེད། དེ་བྱས་ནས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡ་ལ་མི་མང་ནང་ལོགས་ལ་གནས་ཚད་མེད་སྐྱོ་གི་ཨ་ནི་གཅིག་ཕར་ཚུར་བརྡབ་གསིག་བཏང་སྐྱོ་དེ་ཁྱེད་རང་ཚོ་སྒང་ལ་བཞག་ནས་ཁྱེད་རང་ཚོ་མི་མང་གི་འགོ་ཁྲིད་ཡིན་དུས་ཙམ་པ་ཁྱེད་རང་ཚོ་གི་འདི་ལ་ཨ་ནི་གཅིག་མཉམ་དུ་ནུས་པ་སྤུངས་ནས་འགྲོ་ས་འདུག་པས་མི་འདུག་པས་ལྟ་དགོས་རོ། ཡོད་མ་རོ། བཤད་སྟངས་ཁོ་རང་སྐད་ཆ་བཤད་སྟངས་ཁོ་རང་ག་འདྲ་འདུག་མི་མང་ལ་དྲི་བ་བཏང་དུས་ཆོལ་ཁ་ནང་ལོགས་ལ་དངོས་གནས་ཁོ་རང་གཏོར་བཤིག་བཏང་མཁན་ལབ་དགོས་རོ། གཏེར་དཔོན་གཅིག་ཡིན་ད་སྒྲོལ་མ་ཚེ་རིང་། དྲང་པོ་ལབ་དགོས། ཆོལ་ཁ་ནང་ལོགས་ལ་དབུས་གཙང་གི་མི་འབོར་མང་པོ་ཡོད་དོན་དུ་ཁྱེད་རང་ཚོ་དེ་འདྲའི་བཤད་རྒྱུ་ཡོད་མ་རེད། དབུས་གཙང་གི་མི་འབོར་མང་པོ་ཡོད་རེད། བཤད་རྒྱུ་ཡོད་མ། ས་མཚམས་ཁ་རེད། གང་མགྱོགས་མགྱོགས་བྲོས་རེད་ལབ་ཡ་འདྲ་བོ་དང་ཁོ་ཚོ་དེ་ས་མཚམས་ཁ་ནས་རེད། འདི་བྱས་ནས་ཁོ་ཚོ་མང་པོ་སླེབས་ཐུབ་རེད་ལབ་ཡ་འདྲ་བོ་དང་འདི་ཚོའི་གི་རིགས་འདི་བོད་གཅིག་སྒྲིལ་ཡ་གི་སྐད་ཆ་མ་རེད། བོད་གཅིག་སྒྲིལ་ཡ་གི།